ད་དེ་རིང་ནས་མི་བསྐྱོད་རྡོ་རྗེ་གི་ད་རྣམ་ཐར་ལེགས་བྱས་མའི་གི་ནང་ལོགས་ནས་ད་ལེགས་བྱས་29པ་དང་ལེགས་བྱས་30པ་དེ་ཞུ་ཡག་ཐུག་ཟིན་པ་རེད། ད་དེ་མི་བསྐྱོད་རྡོ་རྗེ་གི་ད་རྣམ་ཐར་ལེགས་བྱས་མའི་དོན་འགྲེལ། སློབ་བུ་སངས་རྒྱས་དཔལ་གྲུབ་ཀྱིས་མཛད་བཞག་པ། འོ་ད་དེ་དང་སྦྱར་བྱས་དེའི་གི་ག་རེ་ད་ས་བཅད་དང་སྦྱར་བྱས་ཞུས་པ་ཡིན་ན། ག་རེ་རེད་འདུག་ཞུས་པ་ཡིན་ན་ད་འདི་འདྲ་ཡིན་པ་རེད། ད་སྐྱེས་བུ་ཆེན་པོའི་གི་ད་སྐྱེས་བུ་ཆེ་འབྲིང་ཆུང་གསུམ་ནང་ལོགས་སྐྱེས་བུ་ཆེན་པོའི་གི་སྐབས་སུ་བབ་པ་ཆགས་བསྡད་ཡོད་རེད། སྐྱེས་བུ་ཆེན་པོའི་གི་ལམ་ཐུགས་ཉམས་སུ་བསྟར་ཚུལ་དེ་ལ་ཡང་ཨ་ནི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ། སྦྱོར་བ་བྱང་ཆུབ་སེམས་གཉིས་སྒོམ་ཚུལ། དེ་དག་གི་བསླབ་བྱ་རུ་སློབ་ཚུལ་བྱས་བྱས་ད་རིམ་པ་གསུམ་ཡོད་པ་རེད། ད་དེའི་ནང་ལོགས་ནས་ད་དོན་ཚན་གསུམ་པ་དེ་དག་གི་བསླབ་པ་ལ་སློབ་ཚུལ་ཟེར་ཡག་དེ་དེ་ཡང་ཐུག་ཡོད་པ་ཡིན་པ་རེད། ད་དེ་དག་གི་བསླབ་པ་ལ་སློབ་ཚུལ་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་བདུན་ཙམ་ཞིག་ཡོད་པ་རེད། ད་དེའི་ནང་ལོགས་ནས་ཕར་ཕྱིན་དྲུག་ལ་བསླབ་ཚུལ། དང་པོ་ཕར་ཕྱིན་དྲུག་ལ་བསླབ་ཚུལ་བྱས། གཉིས་པ་རང་རྒྱུད་དག་པར་སྦྱོང་ཚུལ་བྱས། ཨ་ནི་གསུམ་པ་རྒྱལ་སྲས་ཐམས་ཅད་ཀྱི་སྤྱོད་ཚུལ་ལ་བསླབ་ཚུལ་ཟེར་ཡག་དེ་ཚོ་ཚང་མ་ཞུས་ཟིན་པ་རེད། ད་ད་ལྟ་དོན་ཚན་བཞི་པ་ཡུལ་དུས་དང་བསྟུན་པའི་སྤྱོད་ཚུལ་ཟེར་ཡག་དེ་ལ་ཡང་ཐུག་ཡོད་པ་འདུག་ས་རེད། ད་ཡུལ་དུས་དང་བསྟུན་པའི་སྤྱོད་ཚུལ་ཟེར་ཡག་དེ་གི་ད་རྩ་ཚིག་དེ་ག་འདྲ་ཞིག་རེད་ཟེར་ན། རྩ་ཚིག་དེ་ད་འདི་ཡིན་པ་རེད། རྩ་ཚིག་དེ་སྙིགས་མའི་དུས་སུ་སངས་རྒྱས་བསྟན་པ་ལ་རིམ་གྲོ་པ་ཉུང་། རིམ་གྲོའི་ཡུལ་རྣམས་ཀྱང་བསྟན་ལ་ཚུལ་བཞིན་ཞུགས་པ་མེད་པ་ལ་དམིགས་ནས་ལྷག་ཏུ་རང་རྒྱུད་ཅི་ཐུལ་བྱས། འདི་ཡང་བདག་གི་ལེགས་བྱས་ཡིན་སྙམ་གྱིས་ཞེས་བྱ། ད་དེ་བསླབ་བྱ་རུ་སློབ་ཚུལ་རྣམ་པ་བདུན་ཡོད་པའི་ནང་ལོགས་ནས་དོན་ཚན་བཞི་པ་དེ་བྱས། ད་ལེགས་བྱས་33ཡོད་པའི་ནང་ལོགས་ནས་ལེགས་བྱས་29པ་དེ་ཆགས་བསྡད་ཡོད་རེད། ད་ལེགས་བྱས་29པ་འདི་ད་ལྟ་མི་བསྐྱོད་རྡོ་རྗེའི་བཀའ་འབུམ་ནང་ལ་ཡང་བཞུགས་བསྡད་པའི་གི་མི་བསྐྱོད་རྡོ་རྗེ་རྣམ་ཐར་ལ་བསླབ་པའི་ཁྲིད་ཟེར་ཡག་ཅིག་ཡོད་རེད། ད་དེ་ལ་སྦྱར་ཞིག་ཞུས་པ་ཡིན་ན་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། ད་དེའི་ནང་ལོགས་ལ་ད་དེ་མི་བསྐྱོད་རྡོ་རྗེ་རྣམ་ཐར་ལ་བསླབ་པའི་ཁྲིད་ཟེར་ཡག་དེ་མི་བསྐྱོད་རྡོ་རྗེ་ཁོ་རང་རང་གིས་མཛད་བཞག་པ་དེ་འདྲ་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ལ་ད་ཅིག་མི་བསྐྱོད་རྡོ་རྗེ་ལ་ཡང་བླ་མར་འཛིན་བྱས་ཅིག་དགེ་བའི་བཤེས་གཉེན་དུ་བསྟེན་འདོད་ཡོད་མཁན་རེད་པ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཁོང་གི་རྣམ་ཐར་འདི་འདྲ་འདི་འདྲ་ཡིན། དེ་འདྲ་དུ་ཁྱེད་རང་ཚོས་ཀྱི་ཨ་ནི་རྣམ་ཐར་འདི་དང་འདི་ལྟ་བུའི་རྗེས་སུ་བསླབ་ན་ཡག་པོ་རེད་ཟེར་ཅིག་ད་དེ་འདྲ་ཅིག་གི་མ་ལམ་སྟོན་གནང་བཞག་པའི་བཟོ་འདྲ། རྣམ་ཐར་གདམས་ངག་ཏུ་བསྟན་བཞག་པ་ད་དེ་འདྲ་ཅིག་གི་གསུང་ཅིག་ཡོད་པ་ཡིན་པ་རེད། དེའི་ནང་ལོགས་ལ་ད་ག་རེ་གསུངས་ཡོད་ཟེར་ན། ད་སྤྱིར་བཏང་གི་ནང་པ་སངས་རྒྱས་པའི་གི་བསྟན་པ་ལ་ཡང་མ་ཞུགས་པ། ནང་པ་སངས་རྒྱས་པ་ཁོ་རང་རྩ་བ་ནས་མ་ཡིན་མཁན། ད་ག་ནང་བཞིན་ཐེག་པ་ཆེན་པོའི་གི་བསྟན་པ་ལ་ཡང་མ་ཞུགས་པའམ་ཐེག་པ་ཆེན་པོའི་གི་ཆོས་ཅིག་ཉམས་ལེན་བྱེད་མཁན་མ་ཡིན་པ། ད་དེ་ཚོའི་ནང་ལོགས་ལ་ཡིན་ན་ཡང་། ད་ཕར་ལྟ་ས་ལ་ཟེར་དགོས་རེད། ད་གཙོ་བོ་དེ་ཕར་ལྟ་ས་ལ་ཟེར་དགོས་རེད། ད་ཁོ་རང་དངོས་གནས་དྲང་གནས་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་ཀྱི་ཡོད་དམ་མེད། ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་ཀྱི་ཡོད་མེད་ཟེར་ཡ་དེ་ང་ཚོས་ཧ་མ་གོ་བ་བྱས་རེད་བ། ཡིན་ན་ཕར་ལྟ་ཚོད་ལ་ཡ་ཁོ་ནང་པ་ཡིན་པའི་བཟོ་ལྟ་འདྲ་པོ་ཅིག་གང་ཡང་མེད་པ་བྱས། ཐེག་པ་ཆེན་པོ་ཡིན་པའི་བཟོ་ལྟ་འདྲ་པོ་ཅིག་གང་ཡང་མེད་པ། དེ་འདྲ་ཅིག་ཡིན་ན་ཡང་དོན་ལ་ཅིག་བསྟན་པའི་བྱ་བ་མཐའ་ཡས་པ་སྒྲུབ་བསྡད་མཁན་དེ་འདྲ་གི་གང་ཟག་དེ་འདྲ་ཡང་ཡོང་སྲིད་ཀྱི་རེད། ཡིན་ན་ཡང་ད་དེ་ང་རང་ཚོ་སྤྱིར་བཏང་གི་མི་ཅིག་གི་མི་ཚོའི་སྤྱོད་ཡུལ་དུ་མ་གྱུར་པ་རེད། ད་སྤྱིར་བཏང་མི་འདྲ་པོ་ཅིག་གིས་ད་དེ་འདྲ་ཅིག་གིས་ག་རེ་ཟེར། ཕར་ལྟ་ཚོད་ལ་ཡང་ནང་པ་མ་ཡིན་མཁན་ཐེག་པ་ཆེན་པོའི་གི་ཉམས་ལེན་བྱེད་མཁན་མ་ཡིན་པ་ཡིན་ན་ཡང་དོན་ལ་ཁོས་ནང་པའི་གི་ཆོས་ཉམས་ལེན་བྱས་བསྡད་མཁན་དངོས་གནས་དྲང་གནས་ཀྱི་ཅིག་ནང་པའི་གི་གཞུང་བཤད་བསྡད་པའི་གི་ཉམས་ལེན་པའི་ངོ་མ་དེ་ཁོས་བྱས་བསྡད་ཡོད་པ་ཅིག་དང་ཐེག་པ་ཆེན་པོའི་གི་ཆོས་ངོ་མ་དེ་ཁོས་ཉམས་ལེན་བྱས་བསྡད་ཡོད་པ་དེ་འདྲ་ཡོང་སྲིད་ཀྱི་རེད། ཡིན་ན་ད་དེ་ང་ཚོས་སྤྱིར་བཏང་མི་ཚོས་ད་དེ་ཧ་གོ་ཐུབ་ཡ་དེ་ལས་སླ་པོ་ཡོད་མ་རེད་བ། དེ་འདྲ་ཡིན་དུས་ད་ བསྟན་པ་འཛིན་པ་དངོས་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ད་དེ་ཚོ་ནི་བསྟན་པ་འཛིན་པའི་གྲས་ལ་བཞག་ཐུབ་ཡ་དཀའ་ལས་ཁག་པོ་ཅིག་རེད། ག་རེ་ཟེར་ན་ངས་བསྟན་པ་འཛིན་གྱི་ཡོད་མེད་ཟེར་ཡ་དེ་ང་ཚོས་སྤྱིར་བཏང་མིའི་གི་ཕར་ཚོད་དཔག་བྱེད་ཐུབ་ཡ་རེད་པ་ཅིག་དང་། ཨ་ནི་ཤེས་རྟོགས་བྱེད་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། ད་བསྟན་པ་འཛིན་མཁན་ཟེར་ཡ་དེ་ད་ག་འདྲ་ཅིག་བཞག་དགོས་རེད་ཟེར་ན། ང་རང་ཚོའི་གི་སྤྱོད་ཡུལ་དུ་གྱུར་བསྡད་པ། ང་ཚོའི་གི་ཅིག་ཕར་ལྟ་ས་ལ་ཡ་ཧ་གོ་ཐུབ་ཡག་གི་ཨ་ནི་ཅིག་ནང་པ་ཡིན་ཟེར་མཁན། ཨ་ནི་ཐེག་པ་ཆེན་པོའི་ཡིན་ཟེར་མཁན། ད་དེ་ཚོ་ཆགས་བསྡད་ཡོད་རེད་པ། ཡོངས་གྲགས་ལ་ཡ་ཁོ་རང་ནང་པ་ཡིན་པ་ཁས་ལེན་བྱས། ཨ་ནི་ཐེག་པ་ཆེན་པོའི་གི་ཉམས་ལེན་པ་ཡིན་པ་ཁས་ལེན་བྱས་ནས་ཡོད་བསྡད་པ། ད་དེ་འདྲས་ཀྱི་བསྟན་པ་འཛིན་མཁན་གང་ཟག་དེ་ཚོ་ལ་ད་བསྟན་པ་འཛིན་མཁན་ཟེར་དུས་ཙང་དེ་ཚོ་ལ་མཛུབ་གུ་འཛུགས་དགོས་ཡ་རེད་པ་ཆགས་བསྡད་ཡོད་རེད་པ། ད་དེ་ལ་ཡང་རིགས་རྣམ་པ་གཉིས་ཡོང་བསྡད་ཡོད་རེད། བསྟན་པ་དངོས་གནས་འཛིན་མཁན་ཅིག་ཁོ་རང་གི་ཁ་ནས་པའི་ཁས་ལེན་བྱས་པ་ནང་བཞིན་དོན་ལ་བསྟན་པ་དངོས་གནས་འཛིན་བསྡད་མཁན་ཅིག་དང་། ཡང་ཅིག་བསྟན་པ་འཛིན་པ་ལྟར་སྣང་བ་ཟེར་བ། བསྟན་པ་ལྟར་སྣང་བ་རེད་ཅིག་ཕར་ལྟ་ཚོད་ལ་བསྟན་པ་འཛིན་བསྡད་ཡོད་པའི་རྣམ་པ་རེ་ཡོད་པ་ཅིག་དོན་ལ་ཁོ་རང་གི་ཨ་ནི་ག་རེ་ཟེར། དམ་པའི་ཆོས་ཡང་དག་པ་ཉམས་སུ་མི་ལེན་མཁན། ད་འདི་འདྲ་ཅིག་ཡོང་བསྡད་ཡོད་རེད། ད་དེ་གཉིས་གཉིས་ཀ་ལོ། ད་བསྟན་པ་དངོས་འཛིན་མཁན་ཡིན་ནའང་འདྲ། ཡང་ན་བསྟན་པ་འཛིན་པ་ལྟར་སྣང་བའི་གི་ད་དེ་འདྲ་གི་དགེ་འདུན་ཡིན་ནའང་འདྲ། གཉིས་ཀ་ལོ། ཨ་ནི་བསྟན་པ་འཛིན་མཁན་གྱི་གྲས་ལ་བཞག་དགོས་ཞིག་རེད། དེ་གཉིས་གཉིས་ཀ་ལོ། ཐེག་པ་གསུམ་དང་མདོ་སྔགས་གཉིས་ཀྱི་བསྟན་པ་འཛིན་པར་ཁོ་རང་ཁས་ལེན་བྱས། ཨ་ནི་ཅིག་ནང་པའི་ཆོས་ལ་སློབ་སྦྱོང་དང་ཉམས་ལེན་བྱེད་ཀྱི་ཡོད་ལབ་ཡིན་དུས་ཙང་ནས། ད་དེ་ཚོ་ཅིག་བསྟན་པ་འཛིན་པའི་གཉིས་ཀ་ལོ་བསྟན་པ་འཛིན་པའི་གྲས་ལ་ཡང་བཞག་དགོས་ཞིག་རེད། བཞག་དགོས་ཞིག་རེད་ལ། ཨ་ནི་འདི་གཉིས་གཉིས་ཀ་ལོ་ཅིག་བསྟན་པའི་གཞི་མ་འདྲ་པོ། ད་གང་ལྟར་ཅིག་ག་རེ་ཟེར། བསྟན་པའི་གཞི་མ་དགེ་འདུན་ཟེར་ཡ་དེ་གྲས་ལ་ཕལ་ཆེར་ད་བཙུགས་དགོས་ཞིག་རེད། དེ་འདྲ་ཡིན་དུས་ཙང་ནས། བསྟན་པ་འཛིན་མཁན་དངོས་ད་ཡིན་པ་བྱས། བསྟན་པ་འཛིན་པ་ལྟར་སྣང་བ་དེ་ཚོ་ཡིན་ན་ཡང་། ཕྱོགས་གཅིག་ནས་བཤད་པ་ཡིན་ན་ད་རྩ་ཆེན་པོ་ཆགས་བསྡད་ཡོད་རེད། ཁོ་རང་གི་དངོས་གནས་དྲང་གནས་ཀྱི་ནང་པའི་གི་ཆོས་དངོས་སུ་ཉམས་ལེན་བྱེད་ཐུབ་ཀྱི་མེད་པ་ཡིན་ན་ཡང་། ད་དེའི་གི་རྣམ་པའམ་དེའི་གི་ཚུལ་ཙམ་ཅིག་ཁོས་བསྟན་ཐུབ་པ་ད་ག་རང་གི་ཕྱོགས་གཅིག་ནས་ད་ག་འདྲ་རྩ་ཆེན་པོ། ད་རྩ་ཆེན་པོ་གལ་ཆེན་པོ་རུ་ཆགས་བསྡད་ཡོད་རེད། ད་དེ་ད་ཕྱོགས་གཅིག་ནས་འུ་ཐུག་པའི་སྐད་ཆ་ཅིག་རེད་པ། ད་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་དེ་ཙམ་ཡང་ད་གལ་ཆེན་པོ་རུ་ཞིག་འདུག་པ། དེ་འདྲ་ཡིན་དུས་ཙང་ན་ད་དེ་ཚོའི་གི་ཅིག་མཚམས་མཚམས་བསྟན་པ་འཛིན་པ་ནང་ཕན་ཚུན་ཅིག་ལྟ་བའི་ཆ་ནས་ཡིན་ནའང་འདྲ། སྤྱོད་པའི་ཆ་ནས་ཡིན་ནའང་འདྲ། དཔེར་ན་ཐ་ན་ང་རང་ཚོ་དཔེར་ན་གསང་སྔགས་ཀྱི་ཉམས་ལེན་བྱེད་མཁན་ཅིག་ངོས་ནས་བཤད་པ་ཡིན་ན། རྡོ་རྗེ་དྲིལ་བུ་བཞག་སྟངས་མ་འདྲ་དེ་འདྲ་ཡོང་གི་འདུག་ག་ཅིག་གསང་སྔགས་གསར་མའི་ལུགས་ལ་རྡོ་རྗེ་དྲིལ་བུ་འདི་འདྲས་བཞག་དགོས་རེད། གསང་སྔགས་རྙིང་མའི་ལུགས་ལ་རྡོ་རྗེ་དྲིལ་བུ་འདི་འདྲས་བཞག་དགོས་རེད། རྡོ་རྗེ་དྲིལ་བུ་འཇོག་སྟངས་ཏོག་ཙམ་མི་འདྲ་ཡོང་བསྡད་ཡ། ཡང་ད་ཅིག་ང་ཚོ་དཔེར་ན་བོད་ལ་ཡིན་ན་ཆོས་བརྒྱུད་སོ་སོ་སོ་ལ་ཡང་དབུ་ཞྭ་འདྲ་མི་འདྲ་མཆོད་ཡ་ཡོད་རེད་པ། བཟོ་ལྟ་འདྲ་མི་འདྲ། ཁ་དོག་འདྲ་མི་འདྲ། དེ་འདྲའི་གི་ཐོག་ནས་ཡང་ཅིག་ག་རེ་ཟེར། དབུ་ཞྭ་མཆོད་སྟངས་འདྲ་མི་འདྲ་ཡོད་བསྡད་པ། ད་ག་ནང་བཞིན་གྱི་ཡང་ང་རང་ཚོ་ཅིག་འདུལ་བ་ལ་སྟོད་འདུལ་སྨད་འདུལ་ཟེར་ལབ་ཡོང་དུས་ཡང་ཤམ་ཐབས་བཅིངས་སྟངས་དེ་ཚོ་ཏོག་ཙམ་མི་འདྲ་རེ་ཡོང་གི་འདུག་པ། ཤམ་ཐབས་བཅིངས་སྟངས་དེ་ཚོ་མི་འདྲ་ཡོང་བསྡད་ཡོད་རེད། ད་དེའི་བཟོ་འདྲ་ད་དེ་འདྲས་ཀྱི་ཅིག་ཁྱད་པར་ད་ཕྲན་བུ་ཕྲན་བུ་ཡོང་བསྡད་ཡོད་རེད། ད་ཁྱད་པར་ཕྲན་བུ་ཕྲན་བུ་ཡོང་བསྡད་ཡོད་པ་ཡིན་དུས་ཙང་དེ་ལ་བརྟེན་བྱས་ན་ང་ཚོས་ད་དཔེ་ཅིག་དོན་ལ་ཡང་ང་རང་ཚོ་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་བརྒྱུད་དེ་ལ་དོན་གྱི་ཆ་ནས་ཁྱད་པར་ཞེ་དྲག་མེད་པ་ཡིན་ན། ཕར་ལྟ་ཚུལ་ལ་ཡང་ཁྱད་པར་ཕྲན་བུ་ཕྲན་བུ་ཡོད་བསྡད་པ་ཡིན་དུས་ཙང་། ད་དེ་གི་དེ་ཙམ་ཞིག་ལ་བརྟེན་བྱས་ན་ད་ང་ཚོས་རྦད་དེ་ང་ཚོ་ཁ་ཁ་ཡིན་ལོགས་ཀ་ཡིན་བྱས་བྱས་ད་བསམ་བློ་ཞིག་བཏང་བསྡད་ཡོད་རེད། ད་དེ་དངོས་གནས་བྱས་པ་ཡིན་ན་ནོར་འཁྲུལ་རེད། དངོས་གནས་བྱས་པ་ཡིན་ན་ང་ཚོ་བོད་བརྒྱུད་ནང་པ་སངས་རྒྱས་པ་ཡིན་པ་གཞིར་བཞག་པ་ལ་ཡ། ང་རང་ཚོ་ལ་ཡ་དོན་གྱི་ཆ་ནས་ཁྱད་པར་ཞིག་ན་ཡོད་མ་རེད། ཕྲན་བུ་ཕྲན་བུ་ཁྱད་པར་ཡོད་རེད། དེ་ཆོས་བརྒྱུད་གཅིག་དཔེར་ན་བཀའ་བརྒྱུད་པ་འདྲ་པོ་གཅིག་ལ་གཅིག་གི་ནང་ལོགས་ལ་ཡང་ཁྱད་པར་མི་འདྲ་ཏོག་ཙམ་ཡོང་བསྡད་ཡོད་རེད། དེ་ཙམ་ཞིག་གིས་ཨ་ནི་དཔེ་རྦད་དེ་ལོགས་ཀ་ཡིན་རྦད་དེ་ཁ་ཁ་ཡིན་ཟེར་ཡ་ཡོད་མ་རེད། གང་ལྟར་ཡང་ང་རང་ཚོ་ལ་ཅིག་མཚམས་མཚམས་ཅིག་ཆོས་ལུགས་ཕན་ཚུན། ནང་པ་སངས་རྒྱས་པའི་གྲུབ་མཐའ་ཕན་ཚུན། ཆོས་ལུགས་ཕན་ཚུན་གྱི་བར་ལ་ཡང་མི་མཐུན་པའམ། ཡང་ན་ཅིག་རང་རང་སོ་སོའི་གི་ཁྱད་ཆོས་དམིགས་བསལ་རུ་ཡོད་བསྡད་པ་འདི་འདྲ་ཡོང་བསྡད་ཡོད་རེད། ད་དེ་གི་དེ་བྱང་ཆུབ་སེམས་དཔའ་སྟོབས་དང་ལྡན་པ། སྙིང་སྟོབས་དང་ལྡན་པ་དེ་འདྲ་ཅིག་ཡིན་པ་ཡིན་ན། དེ་འདྲ་བའི་གི་ལུགས་མི་འདྲ་བ་ཐ་དད་པ་དེ་ཚོའི་གི་ དགེ་བའི་རྩ་བ་ཐམས་ཅད་ཕར་རྒྱས་པར་བྱས། དེ་འདྲ་བའི་གི་ད་ལུགས་མི་འདྲ་བ་སོ་སོ་དེ་དར་ཞིང་རྒྱས་པ་ཡོང་ཡག་གི་དེ་འདྲའི་གི་ཐབས་ལ་འབད་པ་ཆེན་པོ་བྱེད་དགོས་རེད། འབད་པ་ཆེན་པོ་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། དེ་འདྲ་བའི་གི་ད་ལྟ་སྤྱོད་མི་འདྲ་བ་དང་། ད་ག་ནང་བཞིན་ཐ་ན་ཅིག་ག་རེ་ཟེར། དབུ་ཞྭ་ཆོས་ལུགས་མི་འདྲ་བ་དེ་ཙམ་ཞིག་གིས་ཀྱང་ཨ་ནི་ཅིག་སེམས་ཅན་རང་སོ་སོའི་གི་ད་ཁམས་དབང་མོས་པ་ལ་བསྟུན་ནས་ཅིག་ག་རེ་ཟེར། ཁོ་རང་ཕན་ཐོགས་ལུགས་མི་འདྲ་བ་ཡོང་བསྡད་ཡོད་རེད། དེ་ཡོང་བསྡད་ཀྱི་འདུག་ཁ་ཤས་ཀྱིས་དཔེར་ན། ཁ་ཤས་ཀྱིས་ད་དཔེར་ན། རྙིང་མའི་གི་དབུ་ཞྭ་བྱས་པ་ཡིན་ན་དེ་སྣང་བ་ལ་འགྲོ་བ་རེད་པ་ཅིག་ཡོང་བསྡད་འདུག་བ། ཁ་ཤས་ཡང་ཅིག་བཀའ་བརྒྱུད་པའི་གི་ད་ཅིག་དྲག་ཤོས་རུ་དེ་འདྲ་གྱོན་པ་ཡིན་ན། གོན་པ་ཡིན་ན་ཨ་ནི་སྣང་བ་ལ་འགྲོ་བ་དེ་འདྲ་ཡོང་བསྡད་འདུག་བ། མ་གཏོགས་ཡང་ཅིག་ཁ་ཤས་ཀྱིས་ཨ་ནི་ཁ་ཤས་ལ་ཡང་བཀའ་བརྒྱུད་པའི་དྲག་ཤོས་གོན་ན་སྣང་བ་མི་འགྲོ་གི་དེ་ལ་ཨུ་ཚུགས་རྒྱབ་ཅིག་ཡིན་གཅིག་མིན་གཅིག་དྲག་ཤོས་གོན་དགོས་རེད་ཟེར་ལབ་ཡིན་ན། ཡང་ཅིག་དེ་ཡང་དཀའ་ལས་ཁག་པོ་རེད་དོ། ཡང་ཁོ་དེ་སེམས་ལ་མ་བདེ་ཡ་རེད་ཅིག་ཡོང་བསྡད་ཀྱི་འདུག་བ། སྔོན་མ་ང་ཚོ་དང་པོ་དེ་ངས་ད་ལྟ་དྲན་བསྡད་འདུག་ང་ཚོ་དང་པོ་དེ་བཀའ་བརྒྱུད་སྨོན་ལམ་སྐབས་ལ་ཡ་སྤྱོད་ལམ་ལ་འགྱུར་བ་བཏང་པའི་སྐབས་དུ་བ། ང་ཚོ་དང་པོ་དེ་གའི་རྒྱུད་སྟོད་ལ་ཡ་ཚོགས་འདུ་ཚོགས་པ་རེད། དེ་དུས་སྐྱབས་རྗེ་རྡོ་རྗེ་འཆང་དེ། ང་ཚོའི་སྐྱབས་རྗེ་རྡོ་རྗེ་འཆང་དེ་གཏེར་ཁ་རིན་པོ་ཆེ་བཞུགས་ཡོད་རེད། རིན་པོ་ཆེ་དེ་དུས་རྒྱུད་སྟོད་ལ་བཞུགས་པ་དང་ཁ་ཐུག་གས་རེད། དེ་དུས་ང་ཚོ་ད་དགོན་པ་ཁག་ཀམ་ཚང་དགོན་པ་ཁག་ནས་ད་སྐུ་ཚབ་དེ་འདྲ་ཕེབས་བྱས་ང་ཚོ་ཚོགས་འདུ་ཚོགས་པ་རེད། དེ་ཚོགས་དུས་ཙང་ནས་ཨ་ནི་སྨོན་ལམ་སྐབས་ལ་ཡང་བཀའ་བརྒྱུད་སྨོན་ལམ་སྐབས་ལ་ད་དབུ་ཞྭ་ག་རེ་མཆོད་དགོས་འདུག་ཟེར་ཡ་ཅིག་སྐོར་སྐད་ཆ་བྱུང་བ་རེད། དེ་དུས་ཙང་ད་ངས་ཟེར་ན་ད་དབུ་ཞྭ་རྩེ་ཞྭ། ད་དབུ་ཞྭ་རྩེ་ཞྭ་ཟེར་བ་རེད། དབུ་ཞྭ་སེར་པོ་ཅིག་ཡོད་རེད་པ། དེ་མཆོད་ན་ཡག་པོ་འདུག་ཀརྨ་པ་སྐུ་ཕྲེང་གོང་མ་ཅིག་ཀརྨ་པ་བདུན་པ་དང་བརྒྱད་པ་དགུ་པ་དེ་འདྲའི་སྐབས་ལ་ཡིན་ན་སྒར་ཆེན་སྨོན་ལམ་ཆེན་མོའི་སྐབས་ལ་དབུ་ཞྭ་རྩེ་ཞྭ་མཆོད་ཡག་གི་ལུགས་སྲོལ་འདུག་ད་ག་ནང་བཞིན་གྱི་དབུ་ཞྭ་རྩེ་ཞྭའི་སྐོར་ལ་ཡང་ད་འགྲེལ་བཤད་བརྒྱབ་བཞག་པའི་གི་ཡིག་ཆ་སྔ་ཤོས་དེ་ཕལ་ཆེར་ཞྭ་དམར་བཞི་པ་ཆོས་གྲགས་ཡེ་ཤེས་ཀྱིས་མཛད་བཞག་པ་ཞིག་འདུག་དེ་ཕལ་ཆེར་སྔ་ཤོས་འདྲ་ཅིག་མེད་འགྲོ་བསམ་བསམ་ར་ཞིག་འདུག་དེ་ལས་སྔ་ད་ལྟ་ངས་མཇལ་མ་སོང་། ཐ་ན་རི་བོ་དགེ་ལྡན་པའི་གི་མཁས་པ་དེ་ཚོའི་གི་དབུ་ཞྭ་རྩེ་ཞྭའི་སྐོར་ལ་འགྲེལ་བཤད་སྐྱོན་དུས་ཙང་ནས་ལུང་དྲངས་ཡག་དེ་ཞྭ་དམར་བཞི་པའི་གི་གསུང་དེ་ལུང་དྲངས་གནང་འདུག་བྱས་ཙང་དེ་འདྲས་ཀྱི་ཐོག་ནས་དབུ་ཞྭ་རྩེ་ཞྭ་དེ་སྔོན་མ་ནས་བཀའ་བརྒྱུད་པའི་མཆོད་ཡག་གི་ལུགས་སྲོལ་ཡོད་བསྡད་པ་ཅིག་དང་། ད་དེ་ཡང་ཅིག་ཡང་དེའི་གི་དབུ་ཞྭ་རྩེ་ཞྭའི་ལོ་རྒྱུས་བཤད་ཡོང་དུས་ཡང་ཅིག་ད་ལྟ་དེ་འདུལ་བའི་གི་བོད་ལ་ཡང་འདུལ་བའི་བསྟན་པ་སླར་གསོ་བྱུང་བ་རེད་པ། ད་བསྟན་པ་ཕྱི་དར་སྐབས་ལ་འདུལ་བའི་བསྟན་པ་སླར་གསོ་བྱུང་བ་དེ་དང་འབྲེལ་བ་ཡོད་པའི་གི་ད་ལོ་རྒྱུས་ཅིག་བཤད་ཡག་འདུག་བ། དེ་འདྲས་ཀྱི་ཐོག་ནས་ཅིག་དབུ་ཞྭ་རྩེ་ཞྭ་དེ་མཆོད་ན་ལན་པ་ཅིག་དང་ཡག་ག་ཅིག་འདུག་ཞེས་ངས་དེ་དུས་ཙང་ནས་བསམ་འཆར་བཏོན་པ་རེད། བསམ་འཆར་བཏོན་དུས་ཙང་ནས་ཨ་ནི་དེ་དེ་ཁ་ཐུག་དེ་ལ་ད་གང་ལབ་མཁན་མི་འདུག་ཨ་ནི་དགོང་དག་རུ་ཅིག་ལ་ཡ། ཨ་ནི་ཁོ་ཚོ་རྒན་པ་ཁ་ཤས་ཤིག་ངའི་རྩར་སླེབས་སོང་། སླེབས་བྱས་ད་དབུ་ཞྭ་རྩེ་ཞྭ་དེ་དབུ་ཞྭ་སེར་པོ་དེ་གོན་མ་དགོས་པ་ཅིག་དེ་ང་ཚོའི་གི་ཞྭ་ཁྲ་དེ་ཀམ་ཚང་གི་ད་དབུ་ཞྭ་ཞྭ་ཁྲ་ཅིག་ཡོད་རེད་པ། དེ་མཆོད་ན་དཔེ་ཡག་པོ་འདུག་ཟེར། ད་ཐུན་མོང་མ་ཡིན་པ་རང་ལུགས་ཐུན་མོང་མ་ཡིན་པ་དེ་མཆོད་ན་ཡག་འདུག་དབུ་ཞྭ་རྩེ་ཞྭ་དེ་དེ་ཙམ་ཞིག་གི་ལན་པོ་རང་མི་འདུག་ཟེར་ཅིག་ཡོད་རེད་ད། ད་མ་གཞི་མང་པོ་ཅིག་བསམ་བློའི་ནང་ལ་ད་དབུ་ཞྭ་སེར་པོ་ཟེར་ལབ་དུས་ལམ་སང་ཅིག་རི་བོ་དགེ་ལྡན་པ་ལ་འབྲེལ་བ་ཡོད་བསྡད་པའི་བཟོ་འདྲ་དེ་འདྲ་ཅིག་ད་ཅིག་བག་ཆགས་རབ་ཡོང་བསྡད་ཀྱི་འདུག་བ། ད་དེ་དངོས་གནས་དྲང་གནས་བྱས་པ་ཡིན་ན་ད་ལོ་རྒྱུས་ཐོག་ལ་ད་ག་རང་ད་ཡིན་ས་མ་རེད། དེ་ཡིན་ན་ཡང་ད་ཅིག་ང་ཚོ་བཤད་རྒྱུན་འདྲ་པོ་ཅིག་ཁ་རྒྱུན་འདྲ་པོ་དེ་འདྲ་ཅིག་ཡོད་པ་ཡིན་དུས་ཙང་ད་དེའི་ཏོག་ཙམ་བློ་མ་བདེ་ཆགས་བྱས། ཨ་ནི་དགོང་དག་རེད་དུས་ཙང་ཨ་ནི་རྒན་པ་ཁ་ཤས་ཤིག་ངའི་རྩར་ཡོང་བྱས། ཨ་ནི་ད་དབུ་ཞྭ་རྩེ་ཞྭ་དེ་གོན་ན་ཡག་རྩེ་ཞྭ་དེ་ལས་ད་ཞྭ་ཁྲ་དེ་གོན་ན་ཡག་འདུག་དེ་འདྲ་བཤད་མཁན་བྱུང་། ད་ཡིན་ན་ངས་ཨུ་ཚུགས་བརྒྱབ་ཀྱི་ད་རྩེ་ཞྭ་དེ་གོན་དགོས་རེད། ད་རྩེ་ཞྭ་དེ་གོན་དགོས་པའི་དགོས་ལུགས་དེ་ཅིག་བཤད་པ་རེད་དེ། དེ་དུས་ཙང་ད་ཞེ་དྲག་ཞེ་དྲག་ང་བཤད་ཡག་ག་རེ་ཟེར། ང་ལ་ད་དེ་ཞྭ་དམར་བཞི་པའི་གསུང་དང་དེ་ཚོ་ངས་མཇལ་ཡོད་མ་རེད་དེ་དུས། ད་ཕྱིས་ཞྭ་དམར་བཞི་པའི་གསུང་དང་དེ་ཚོ་མཇལ་དུས་ཙམ་ད་ཡང་ང་དེ་སྤོབས་པ་རུ་འཕར་བྱས། ད་ངས་ལབ་པ་ཡིན་པ་ད། ཁྱེད་རང་ཚོར་སྔོན་མ་ནས་རྩེ་ཞྭ་སེར་པོ་དེ་མཆོད་དགོས་རེད་ལབ་པ་ཡིན་པ་ད། དེ་བས་ཁུངས་ལུང་འདི་འདྲས་ཡོད་རེད་བྱས་བྱས་དེ་ཅིག་རྫིག་པོ་རེ་བཤད་ཡ་རེ་བྱུང་། གང་ལྟར་དེ་འདྲས་བྱས་ནས་ཡང་ཁོ་ གདུལ་བྱའི་ཁམས་དབང་མོས་པ་ལ་བརྟེན་ནས། དཔེར་ན་ད་དབུ་ཞྭའི་གི་ཁ་དོག་དང་དབྱིབས་མི་འདྲ་བ་ཙམ་ཞིག་གིས་ཁོ་སོ་སོ་སོའི་གི་ཅིག་བློ་ལ་བབ་མ་བབ་རུ་ཅིག་ཡོང་བསྡད་འདུག་བ། དེ་འདྲས་བྱས་བྱས་ད་གང་ལྟར་བསྟན་པ་རིས་མེད་པ་དེ་ཕར་ཕྱོགས་རིས་མེད་པ་བྱས་བྱས་ནས་སྤེལ་བ་ཡིན་ན། ད་དེ་བསྟན་པའི་བྱ་བ་རླབས་པོ་ཆེ་ཅིག་དང་བསྟན་པའི་བྱ་བ་ག་རེ་ད་ཁྱད་པར་ཅན་ཅིག་ཆགས་རེད། ད་ནང་བཞིན་གྱི་ཕྱོགས་བཅུའི་གི་དགེ་འདུན་གྱི་སྡེ་ལ་ཡང་ཆོས་དང་མཐུན་པའི་གི་ཅིག་འཚོ་བའི་མཐུན་རྐྱེན་ཡག་པོ་སྦྱར་ཐུབ་པ་བྱུང་བ་ཡིན་པ་ཡིན་ན། དེའི་གི་དགེ་བའི་རྩ་བ་དེ་སངས་རྒྱས་ལ་མཆོད་པ་ཕུལ་བ་ལས་ཀྱང་ལྷག་པ་ཅིག་ཆགས་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ཡིན་ན། དཀོན་མཆོག་གསུམ་གྱི་ནང་ལོགས་ནས་དགེ་འདུན་དེ་གཅིག་པུ་ཞིང་གི་ཕུལ་དུ་བྱུང་བ་ཡིན་གསུངས་ཡོད་རེད། ད་ཞིང་གི་ང་རང་མཆོད་པ་ཕུལ་སའི་གི་མཆོད་པའི་གི་ཞིང་ཕུལ་དུ་བྱུང་བ་དེ་ག་རེ་རེད་ཟེར་ན། དཀོན་མཆོག་གསུམ་གྱི་ནང་ལོགས་ནས་དགེ་འདུན་འདི་པའི་ཕུལ་དུ་བྱུང་བའམ་དེ་ཡག་ཤོས་ཡིན་གསུངས་རེད། ཡག་ཤོས་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དགེ་འདུན་ལ་ཡང་མཆོད་པ་ཕུལ་བ་ཡིན་ན། མཆོད་པ་ཕུལ་བའི་བསོད་ནམས་དང་ཨ་ནི་བཞེས་པའི་གི་བསོད་ནམས་གཉིས་ཀ་ཡོང་གི་རེད། ཆོས་དང་སངས་རྒྱས་ལ་མཆོད་པ་ཕུལ་བ་ཡིན་ན་ཕུལ་བའི་བསོད་ནམས་མ་གཏོགས་པའི་བཞེས་པའི་གི་བསོད་ནམས་ཡོང་གི་མ་རེད་ཟེར་བྱས་དེ་འདྲའི་གི་གསུང་སྟངས་ཅིག་ཡོང་བསྡད་ཀྱི་འདུག་བ། ཡང་རྒྱུ་མཚན་གཞན་དག་ཅིག་ག་རེ་ཡོད་རེད་ཟེར་ན། དགེ་འདུན་གྱི་སྡེ་ལ་ཡང་ཆོས་སྒྲུབ་པའི་གི་མཐུན་རྐྱེན་ཅིག་ལོག་པར་འཚོ་བ་མ་ཡིན་པ་དེ་ཡང་ཆོས་དང་མཐུན་པའི་གི་མཐུན་རྐྱེན་སྦྱར་ཐུབ་པ་བྱུང་བ་ཡིན་ན། དེ་ལ་བརྟེན་བྱས་ནས་བསྟན་འཛིན་གྱི་སྐྱེས་བུའི་གི་བསྟན་འཛིན་གྱི་སྐྱེས་བུ་གི་ད་བསྟན་པ་འཛིན་མཁན་གྱི་གང་ཟག་དེ་ཚོ་དར་ཞིང་རྒྱས་པ་ཡོང་གི་རེད། དེ་དར་ཞིང་རྒྱས་པ་བྱུང་ན་ཨ་ནི་དམ་པའི་ཆོས་ཡུན་རིང་དུ་གནས་ཐུབ་པ་ཡོང་གི་རེད། ད་ག་ནང་བཞིན་སངས་རྒྱས་ཀྱི་གདུང་རྒྱུན་མ་ཆད་པ་ཡོང་གི་རེད། སངས་རྒྱས་ཀྱི་ད་ག་རེ་ཞུ་རེད། སངས་རྒྱས་ཁོ་རང་གི་ད་ཅིག་ཕེ་མི་ལི་ཟེར་བ་རེད་པ། སངས་རྒྱས་ཀྱི་དངོས་གནས་དྲང་གནས་ཀྱི་པའི་སངས་རྒྱས་ཀྱི་བསྟན་པ་པའི་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་ད་རིགས་རྒྱུད་འདྲ་བོའམ་གདུང་རྒྱུད་འདྲ་བོ་དེ་མ་ཆད་པ་ཅིག་ཡོང་གི་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དགེ་འདུན་ལ་ཡང་ཆོས་དང་མཐུན་པའི་གི་འཚོ་བའི་མཐུན་རྐྱེན་སྦྱར་ཡག་དེ་དཔེ་མི་སྲིད་པའི་ད་གལ་ཆེན་པོ་ཅིག་དང་དགེ་བ་རླབས་ཆེན་ཅིག་ཆགས་ཀྱི་ཡོད་རེད་གསུངས། དེ་འདྲ་ཡིན་དུས་ཙང་ནས། གལ་སྲིད་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་དེ་ཡུན་རིང་དུ་གནས་པ་ཅིག་བྱེད་དགོས་བསམ་བསམ་འདྲ་བོ་ཅིག་དང་། ཨ་ནི་ཅིག་དམ་པའི་ཆོས་དེ་ཨ་ནི་ད་དུང་ཡང་མུ་མཐུད་ནས་ཅིག་གནས་པ་ཅིག་བྱུང་ན་བསམ་བསམ་འདྲ་བོ་དེ་འདྲའི་གི་རེ་བ་རྒྱག་མཁན་ཡོད་པ་ཡིན་ན། ཨ་ནི་དགེ་འདུན་དཀོན་མཆོག་ལ་ཡང་མཆོད་པ་ཕུལ་ཡག་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་དགེ་འདུན་དཀོན་མཆོག་ལ་མཆོད་པ་ཕུལ་ཡག་ཟེར་ཡག་དེ་ཡང་ཁོ་ག་རེ་ཞུ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཅིག་དགེ་འདུན་དཀོན་མཆོག་ཟེར་ཡག་དེ་ལ་ཡང་ཁོ་ཕྱོགས་གཅིག་ནས་བཤད་པ་ཡིན་ན། ད་དངོས་གནས་དྲང་གནས་ཀྱི་ཅིག་བསྟན་པ་འཛིན་མཁན་གྱི་བསྟན་པ་པའི་རྣལ་མ་འཛིན་མཁན། བསྟན་པ་དངོས་འཛིན་མཁན་གྱི་གང་ཟག་ཅིག་ཡོང་བསྡད་ཡོད་རེད་ལ། ཡང་ཅིག་བསྟན་པ་འཛིན་པ་ལྟར་སྣང་བ་ཟེར་ན་འདྲ་འདུག་བསྟན་པ་འཛིན་གྱི་ཡོད་མདོག་མདོག་བྱས་བསྡད་མཁན་ཅིག་གི་རིགས་ཅིག་ཡོང་བསྡད་ཡོད་རེད། ད་གཉིས་ཀ་ལོག་ལ་ཡང་ང་ཚོས་ཀྱི་ད་རྩ་ཆེན་པོ་བརྩི་དགོས་ཡ་དེ་གལ་ཆེན་པོ་རེད་གསུངས། ད་དེ་ད་དེའི་རྒྱུ་མཚན་དེ་རྗེས་ལ་ཡང་ང་ཚོས་འགྲེལ་བཤད་རྒྱས་པ་རྗེས་ལ་ཞུ་ཆོག་གི་རེད་བསམ་གྱི་འདུག་ད་དེ་མི་བསྐྱོད་རྡོ་རྗེ་ཁོ་རང་གི་མི་བསྐྱོད་རྡོ་རྗེ་རྣམ་ཐར་ལ་བསླབ་པའི་ཁྲིད་ཟེར་ཡ་དེའི་ནང་ལོགས་ནས་གསུང་སྟངས་རུ་དེ་འདྲ་ཞིག་ད་དེ་ནས་སངས་རྒྱས་པཎ་གྲུབ། སློབ་མ་སངས་རྒྱས་པཎ་གྲུབ་མཛད་བཞག་པའི་གི་དོན་འགྲེལ་དེ་དང་སྦྱར་བྱས་ཞུས་པ་ཡིན་ན་ག་འདྲ་རེད་ཟེར་ན། ད་དེང་སང་སྙིགས་མ་ལྔ་བདོ་བའི་དུས་ཚོད་ཅིག་རེད། སྙིགས་མ་ལྔ་བདོ་བའི་དུས་ཚོད། སྙིགས་མ་ལྔ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། དུས་སྙིགས་མ། ཚེ་སྙིགས་མ། ལྟ་བ་སྙིགས་མ། སེམས་ཅན་སྙིགས་མ། ཉོན་མོངས་སྙིགས་མ་ཟེར་བྱས། དེ་འདྲ་ཅིག་གསུང་སྟངས་ཅིག་ཡོང་བསྡད་ཀྱི་འདུག་ག་ད་ག་ནང་བཞིན་གྱི་སློབ་དཔོན་དྲི་མེད་བཤེས་གཉེན་གྱི་འདུལ་བ་མདོ་རྩ་བའི་གི་འགྲེལ་པའི་ནང་ལོགས་ལ་ཡང་སྙིགས་མ་ལྔའི་ཚབ་དེ་ལ་ཡང་རྙོག་མ་ལྔ་ཟེར་བྱས། ཡང་ཅིག་འགྱུར་མི་འདྲ་རུ་ཅིག་མི་འདྲ། དེ་རྒྱ་གར་སྐད་ཚུར་བསྒྱུར་ཡོང་དུས་འགྱུར་མི་འདྲ་རུ་ཅིག་དེ་ལ་རྙོག་མ་ལྔ་ཟེར་བྱས་དེ་འདྲའི་གསུང་སྟངས་ཅིག་ཡོང་བསྡད་ཀྱི་འདུག་ག་ད་མདོར་ན་སྙིགས་མ་ལྔ་ཟེར་ན་ཡང་འདྲ་འདུག་རྙོག་མ་ལྔ་ཟེར་ན་ཡང་འདྲ། དོན་དག་གཅིག་པ་ཡིན་པ་འདྲ། གང་ལྟར་དེ་འདྲའི་གི་ད་བའི་དུས་ཚོད་སྡུག་པོ་རུ་ཅིག་ལ་ཡང་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ལུང་གི་བསྟན་པ་དེ་སྡེ་སྣོད་གསུམ། རྟོགས་པའི་བསྟན་པ་དེ་བསླབ་པ་གསུམ་ཆགས་བསྡད་ཡོད་རེད། དེ་འདྲ་བོའི་གི་ད་ལུང་རྟོགས་ཀྱི་ཡོན་ཏན་རྒྱུད་ལ་ཡོད་བསྡད་པའི་གི་ད་བསྟན་པ་འཛིན་མཁན་གྱི་གང་ཟག་ཁྱིམ་པ་ཡིན་ནའང་འདྲ་འདུག་དགེ་སློང་ཡིན་ནའང་འདྲ་འདུག་ད་གང་ལྟར་ང་ཚོས་ནམ་རྒྱུན་གསུང་བསྡད་ཡག་གི་སངས་རྒྱས་ཀྱི་ ད་འཁོར་རྣམ་བཞི་ཟེར། ཁྱིམ་པའི་ཕྱོགས་ནས་དགེ་སློང་ཕ་མ་གཉིས། ག་རེ་ཟ། དགེ་བསྙེན་ཕ་མ་གཉིས། རབ་བྱུང་གི་ཕྱོགས་ནས་དགེ་སློང་ཕ་མ་གཉིས་ཅིག་ཡོད་བསྡད་པ་ད་དེ་འདྲ་ཅིག་རེད། ད་དེ་ཚོ་དང་ད་ག་ནང་བཞིན་དཀོན་མཆོག་གི་རྟེན། ད་སངས་རྒྱས་ཀྱི་སྐུ་འདྲ་དང་ཨ་ནི་ཅིག་མཆོད་རྟེན་དང་ལྷ་ཁང་ལ་སོགས་པ་དེ་ཚོ་ལ་ཡ་དངོས་གནས་བྱས་པ་ཡིན་ན། ད་མི་ཚང་མའི་གི་ཅིག་ཡུལ་ཁྱད་པར་ཅན་དེ་དག་ཐམས་ཅད་པའི་གལ་ཆེན་པོ་རྩ་ཆེན་པོ་ཡིན་པ་འདྲ་པོ་ཅིག་མཐོང་དགོས་ཡ་འདྲ་པོ་ཅིག་དང་མཐོང་དགོས་པ་དེ་གལ་ཆེན་པོ་འདྲ་པོ་ཆགས་བསྡད་ཡོད་རེད། ཡིན་ན་ཡང་སྔར་མི་བསྐྱོད་རྡོ་རྗེ་ཞལ་བཞུགས་པའི་སྐབས་དེ་ཚོ་ལ་ཡིན་ན་ཡང་འདྲ། ལྷག་པར་དུ་ད་ལྟའི་དུས་ཚོད་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་ཡང་ད་མི་མང་པོ་ཅིག་གིས་དེ་ཚོ་གལ་ཆེན་པོ་ཡིན་པ་རྩ་ཆེན་པོ་ཡིན་པ་མཐོང་གི་ཡོད་མ་རེད། ལྷག་པར་དུ་ཀརྨ་པ་མི་བསྐྱོད་རྡོ་རྗེ་ཞལ་བཞུགས་པའི་གི་སྐབས་དུ་བ། དཀོན་མཆོག་གི་རྟེན་དང་དགེ་འདུན་གྱི་སྡེ་དེ་ཚོ་ལ་ཡང་དད་པ་དང་གུས་པ་མེད་པའི་སྟེང་དུ་ད་དུང་པའི་ལྷ་ཁང་དེ་ཚོ་ལ་བདག་པོ་ཞེ་དྲག་མ་བརྒྱབ་བྱས། ལྷ་ཁང་དེ་ཚོ་མགོ་འོག་ཏུ་བཅུག་ཨ་ནི་དགེ་འདུན་གྱི་སྡེ་དེ་ཚོ་ལ་ཡང་དགེ་འདུན་གྱི་སྡེ་དེ་ཚོ་ད་དགེ་འདུན་གྱི་ཁྲིམས་སྲུང་མ་བཅུག་པ་བྱས་བྱས། རེད་བ། དེ་ཚོ་ལ་ཅིག་མཚམས་མཚམས་ཅིག་དམག་ལ་བསྐུལ་ཡག་འདྲ་པོ་དང་། ད་དེ་འདྲའི་མང་པོ་ཡོང་བསྡད་ཡོད་རེད་བ། བསྐལ་པ་སྔ་མོ་ད་ཅིག་སེར་དམག་ཟེར་ཡག་དེ་འདྲ་ཡོད་རེད་བ། སེར་དམག་ཟེར་དུས་ཙང་གྲྭ་པ་དེ་ཚོ་ད་དམག་རྒྱག་དགོས་འདུག་ཁྱེད་རང་ཤོག་ཟེར་བྱས་ཨ་ནི་གྲྭ་པ་དེ་ཚོ་དམག་རྒྱག་གཏོང་གི་ཡོད་རེད་བ། ད་དེ་འདྲའི་གི་གནས་ཚུལ་བྱུང་ཡོད་རེད། ད་ནང་བཞིན་གྱི་ད་ཅིག་ཞིང་ལས་བྱེད་བཅུག་ཡག་འདྲ་པོ། དམག་རྒྱག་ད་ཅིག་ཁང་པ་རྒྱབ་བཅུག་ཡག་འདྲ་པོ། ད་དེ་འདྲའི་གི་བས་ཡང་དགེ་འདུན་པ་དེ་ཚོ་ལ་བས་ལས་ཀ་བསྐུལ་བྱས་རེད་པ། དངོས་གནས་དྲང་གནས་སྤྱིར་ཁོ་ཚོ་ཅིག་ཆོས་ཉམས་ལེན་བྱས་ནས་ཕ་གིར་ད་ཆོས་ཉམས་ལེན་བྱེད་བཅུག་དགོས་ཡོད་རེད་དེ། དེ་ཆོས་ཉམས་ལེན་བྱེད་མ་བཅུག་བྱས། ཨ་ནི་ཞིང་ལས་ལ་བསྐུལ་ཡག་འདྲ་པོ། དམག་ལ་བསྐུལ་ཡག་འདྲ་པོ། ཁང་པ་རྒྱག་ཡག་གི་ལས་ཀ་བསྐུལ་ཡག་འདྲ་པོ། དེ་འདྲ་མི་འདྲ་མང་པོ་ཅིག་བྱས་བསྡད་ཡོད་རེད། ད་དེ་བསྐུལ་བྱས་འདི་ཚོ་ལ་ཏོག་ཙམ་ཅིག་རྔན་པ་རུ་ཏོག་ཏོག་ཙམ་སྤྲད་ཀྱི་ཡོད་རེད། རྔན་པ་སྤྲད་ཀྱི་ཡོད་པ་ཡིན་དུས་ཙང་ནས། ད་སྐབས་དེ་དུས་ཙང་ནས་འཚོ་བ་སྐྱོ་པོ་ཡིན་དུས་ཙང་རྔན་པ་རུ་ཏོག་ཙམ་སྤྲད་མཁན་བྱུང་ན། ད་དེ་འདྲའི་རྔན་པ་སྤྲད་མཁན་དེ་ཚོའི་གི་ངོ་སྲུང་ཡག་གི་ཆེད་དུ་ཨ་ནི་ག་རེ་བྱེད་དགོས་བྱུང་ནའི་ད་བྱེད་མཁན་རབ་དེ་འདྲ་མང་པོ་ཡོང་བསྡད་ཡོད་རེད། སྲོག་བློས་བཏང་དགོས་བྱུང་ན་བཏང་བྱས། དེ་འདྲའི་གི་བས་ལས་ཀ་བྱེད་མཁན་དེ་འདྲ་མང་པོ་ཡོང་བསྡད་ཡོད་རེད། ད་དེའི་ནང་ལོགས་ནས་ཏོག་ཙམ་ཅིག་པའི་ག་རེ་ཟེར་རེད། སྦྱིན་བདག་དང་རྒྱལ་པོ་དེ་ཚོའི་གི་ངོ་སྲུང་ནས་ལས་ཀ་རུ་ཏོག་ཙམ་ཤུགས་ཆེན་པོ་བྱེད་མཁན་དེ་ཚོ་ལ་ཡང་བྱ་དགའ་ཆེན་པོ་སྤྲད་རེད་བ། བྱ་དགའ་ཆེན་པོ་སྤྲད་ཡོང་དུས་ཙང་ནས་ཨ་ནི་ག་རེ་ཟེར། ཡང་དེ་བྱ་དགའ་དེ་ལ་རྔམ་བྱས་ནས་ཨ་ནི་སོ་སོའི་གི་ཅིག་ཐོས་བསམ་སྒོམ་གསུམ་གྱི་བྱ་བ་ཐམས་ཅད་པའི་བློས་བཏང་བྱས་ནས། ཨ་ནི་རྒྱལ་པོ་དེ་དང་ཨ་ནི་དཔོན་པོ་དང་དེ་ཚོའི་གི་ག་རེ་ལབ་པ་དེའི་གི་ཁ་ཕྱོགས་ལ་ཕར་འགྲོ་ཡ་མ་གཏོགས་པའི་གི་དངོས་གནས་དྲང་གནས་ཀྱི་ཅིག་ཆོས་ཚུལ་བཞིན་དུ་བྱེད་ཡ་ཟེར་ཡ་དེ་ཉིན་མོའི་སྐར་མ་ལས་ཀྱང་དཀོན་པ། ད་ཉི་མའི་གུང་ལ་ཡ་ང་ཚོས་སྐར་མ་མཐོང་ཡ་ཡོད་མ་རེད་བ། དེ་ནང་བཞིན་ཅིག་གི་དཀོན་པའི་གནས་ཚུལ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ནང་བཞིན་གྱི་ཅིག་བཤད་པ་དང་སྒྲུབ་པའི་གི་སྡེ་སྔར་ཡོད་པ་དེ་ཚོ་ཉམས་པ་སླར་གསོ་མ་བྱས་པ་བྱས། དེ་ཉམས་པ་སླར་གསོ་མི་བྱེད་པའི་སྟེང་དུ་ད་དུང་ཅིག་དཔེར་ན་ད་དགོན་པ་སོ་སོ་ལ་ཡ་དུས་མཆོད་འདྲ་པོ་དང་སྒྲུབ་མཆོད་འདྲ་པོ་དེ་འདྲའི་ཚུགས་ཡག་གི་ཆེད་དུ་ད་སྔར་ཅིག་ག་རེ་ཟེར། དེ་རྒྱལ་པོ་དེ་རྒྱལ་པོ་དང་དཔོན་པོ་དང་སྦྱིན་བདག་ཡག་པོ་དེ་ཚོའི་གི་ད་དེ་འདྲའི་གི་ཅིག་མ་རྩ་རུ་དེ་འདྲའི་ཅིག་ས་ཞིང་ཡིན་ན་འདྲ། ཡང་མིན་ན་ད་དེ་འདྲའི་ག་རེ་ཟེར། མ་རྩ་རུ་དེ་འདྲའི་ཕུལ་ཤོར་བ། ད་དེ་ཚོ་ཕར་འཕྲོ་བརླག་བཏང་། དེ་ཚོ་འཕྲོ་བརླག་བཏང་བའམ་དེ་ཚོ་ཨ་ནི་དགོན་པ་གཞན་དག་གི་དཔེར་ན་ཅིག་ག་རེ་ཟེར། ཅིག་དུས་མཆོད་ལ་དམིགས་པའི་གི་མ་རྩ་དེ་ཚོ་ཚུར་འཕྲོག་ཨ་ནི་ད་ནི་ཅིག་དགེ་འདུན་གྱི་ཅིག་ག་རེ་ཟེར། འབབ་སྒོ་རུ་ཡོང་སྒོ་རུ་ག་རེ་ཡོད་པའི་ཡོང་སྒོ་དེ་ཚོ་ཚང་མ་ཚུར་འཕྲོག་ཨ་ནི་དེ་ཚོ་ཚང་མ་ལ་དགོན་པ་དེ་འདྲ་ཕར་གཏོར་བཅོམ་བྱས་རེད་པ། སྔོན་མ་མང་པོ་ཞིག་འདུག་བ། ཨ་ནི་ག་རེ་ཟེར། གྲུབ་མཐའ་ཕན་ཚུན་དེ་འདྲའི་རྩོད་པ་བྱས་བྱས་དམག་རྒྱག་རེས་བྱས། ཨ་ནི་ཕར་ཕྱོགས་དེ་གི་ག་རེ་ཟེར། ཅིག་ས་ཞིང་དང་ཨ་ནི་ཡོང་སྒོ་ཚང་མ་ལ་ཚུར་འཕྲོག་རེད་པ། ཨ་ནི་ད་ནང་བཞིན་གྱི་གཙུག་ལག་ཁང་དེ་ཚོ་མར་བཤིག་ཨ་ནི་དེའི་གི་ཅིག་ག་རེ་ཟེར། ཏོག་ཙམ་ཤིང་ཡག་ག་རུ་རྡོ་ཡག་ག་རུ་དེ་ཚོ་ཚུར་ཁུར་ཡོང་བྱས། ཨ་ནི་སོ་སོའི་ཁང་པ་རྒྱག་ཡ་བྱས། དེ་འདྲ་བྱས་ཡ་དེ་འདྲ་མང་པོ་ཞིག་བྱུང་བ་རེད་པ། ད་དེ་ཚོ་རྒྱས་པ་ཞུ་མི་དགོས་བྱས། ད་མདོར་ན་ཆོས་ཕར་བཞག་ནས་རེད་པ། དམ་པའི་ཆོས་ཕར་བཞག་ནས་འཇིག་རྟེན་འདི་ཉིད་ལ་ཡ་བའི་བློ་གཟུ་བོར་གནས་ནས་དངོས་གནས་དྲང་གནས་ཀྱི་དྲང་བདེན་གྱི་བསམ་བློ་གཏོང་མཁན་གྱི་མི་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་དེའི་ནང་ནས་བདག་ལས་གཞན་གཅེས་ཀྱི་པའི་བསམ་པ་རྒྱུད་ལ་བརྟེན་བྱས་ནས་བྱང་ཆུབ་ཀྱི་སེམས་སྒོམ་མཁན་དེ་ད་ཕལ་ཆེར་ད་འཛམ་བུ་གླིང་འདི་པའི་སྐོར་ར་བརྒྱབ་བྱས་ཕྱིན་པ་ཡིན་ནའི་རྙེད་ཡག་མེད་པའི་གི་ཚོད་ཙམ་ད་དེ་འདྲ་ཅིག་གི་པའི་དུས་ཚོད་སྡུག་པོ་རུ་ཅིག་དེ་འདྲ་བྱུང་བསྡད་ཡོད་རེད། ད་སྐབས་དེ་དུས་ས་ནས་མི་ཡུལ་དུ་ཅིག་སྐབས་དུ་བ་གསུངས་ཡིན་ས་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་བསྐྱོད་རྡོ་རྗེ་ཁོང་པས་ད་དེ་བོད་ལ་ཡང་ཅིག་སངས་རྒྱས་ཀྱི་བསྟན་པ་དེ་དེ་ཅིག་ཉམས་ཆག་ཆེན་པོ་འགྲོ་གི་ཡོད་པ་ཅིག་དང་། ཨ་ནི་བཤད་སྒྲུབ་ལས་གསུམ་གང་གི་ཆ་ནས་ཡིན་ན་ཡང་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་པ་དེ་མཁྱེན་བྱས་ནས། ཨ་ནི་དེ་འདྲས་ཀྱི་ཉམས་པ་སླར་གསོ་བྱེད་ཡག་གི་སྙིང་སྟོབས་ཟེར་ན་འདྲ་འདུག་ཨ་ནི་པའི་ཐུགས་བསྐྱེད་ཁྱད་པར་ཅན། ཐུགས་རྗེ་ཁྱད་པར་ཅན་ཡོད་བསྡད་པ་དེ་འདྲ་ཅིག་རེད། ད་དེ་འདྲ་བའི་ཐུགས་བསྐྱེད་ཁྱད་པར་ཅན་ཡོད་པའི་སྟོབས་དེ་ལ་བརྟེན་བྱས་ནས་ཨ་ནི་ནམ་རྒྱུན་ཅིག་དུས་ཚོད་འཕྲོ་བརླག་བཏང་བྱས་རེད་པ། ལེ་ལོ་དང་རྣམ་གཡེང་དང་དེ་འདྲའི་དབང་ལ་དུས་ཚོད་འཕྲོ་བརླག་བཏང་བྱས་དེ་འདྲའི་བྱེད་ཡ་དེ་འདྲའི་རྩ་བ་ཉིད་ནས་གནང་གི་མ་རེད། པས་ག་དུས་ཡིན་ནའི་པས་བསྟན་པ་དང་སེམས་ཅན་གྱི་དོན་དག་ལ་པའི་སེམས་བསྐྱེད་ཆེན་པོ་བྱས། མོས་གུས་ཆེན་པོ་དེ་འདྲ་ཅིག་ལ་ཡང་བརྟེན་བྱས་ནས་ཨ་ནི་པའི་ག་དུས་ཡིན་ན་ཡང་ཅིག་བསྟན་པ་དང་འགྲོ་བའི་དོན་ལ་ཡང་ཨ་ནི་ག་རེ་ཞུ་རེད། ད་འབད་རྩོལ་ཞེ་དྲག་གནང་གི་ཡོད་རེད། ད་དེ་འདྲ་བའི་བསྟན་པ་དང་འགྲོ་བའི་དོན་ལ་འབད་རྩོལ་གནང་ཡ་དེའི་ནང་ནས་ཀྱང་ད་བསྟན་པ་དང་འགྲོ་བའི་དོན་བྱེད་ཡག་ཐབས་ཡག་ཤོས་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སོ་སོ་རང་ཉིད་ཀྱིས་ཅིག་སངས་རྒྱས་ཀྱི་ཆོས་ཟེར་ན་འདྲ་འདུག་དམ་པའི་ཆོས་དེ་ཚུལ་བཞིན་དུ་པའི་ཉམས་སུ་ལེན་ཡག་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། སོ་སོ་རང་ཉིད་ཀྱིས་ཨ་ནི་དམ་པའི་ཆོས་ཚུལ་བཞིན་དུ་ཉམས་སུ་ལེན་ནས་ཨ་ནི་ཅིག་ག་རེ་ཞུ། སོ་སོའི་གི་སྤྱོད་ལམ་དེ་གི་དེ་ཚང་མ་ལོ་ཐེག་པ་གསུམ་གྱི་པའི་ཆོས་ཚུལ་དང་མཐུན་པ་རུ་ཅིག་བྱུང་པ་ཡིན་ན། ད་ཐེག་པ་གསུམ་གྱི་ཆོས་ཚུལ་དང་མཐུན་པ་བྱས། ཨ་ནི་དེའི་གི་མི་མཐུན་ཕྱོགས་ཐམས་ཅད་ཕར་བསྡམས་ནས། ཨ་ནི་མི་མཐུན་ཕྱོགས་ཀྱི་སྤང་བྱ་ཐམས་ཅད་ཕར་ཅིག་སྤངས་བྱས་ནས། ཨ་ནི་བཞུགས་པ་ཡིན་ན། དེའི་གི་སྟོབས་ལ་བརྟེན་ནས་སྤྱིར་བཏང་གི་ད་མི་མང་པོ་ཅིག་རང་བཞིན་གྱིས་ད་མི་བསྐྱོད་རྡོ་རྗེ་གི་མཛད་པ་དང་རྣམ་ཐར་དེ་འདྲ་ཅིག་ཡོད་པ་ཡིན་དུས་ཙང་ནས་དེའི་གི་པའི་རྗེས་སུ་བསླབ་བྱས་ནས། ཡང་ཅིག་ག་རེ་ཞུ་བའི་ཆོས་ཚུལ་བཞིན་དུ་པའི་སྒྲུབ་ཐུབ་པ་རུ་ཅིག་ཡོང་གི་ཡོད་རེད། དེ་ཡང་དཔེ་ཆ་བཞག་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ག་འདྲ་ཅིག་གསུངས་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་འདི་འདྲ་ཅིག་གསུངས་ཡོད་རེད། ངའི་གི་སློབ་མ་ཉན་ཐོས་དེ་ཚོ་ཆོས་ཚུལ་བཞིན་དུ་སྒྲུབ་བྱས། ཨ་ནི་ཉམས་ལེན་བྱས་པ་ཡིན་ན། ཨ་ནི་མ་འོངས་པ་ལ་ཡང་ཨ་ནི་ཅིག་འཛམ་བུའི་གླིང་ལ་ཡང་མུ་གེ་ཆེན་པོ་བྱུང་བྱས། མུ་གེ་དང་ཐན་པ་ཆེན་པོ་བསྟན་བྱས་ནས་པའི་ས་པའི་སེན་མོ་གང་གི་ཁྱོན་ཙམ་ཅིག་རྨོ་ཡ་མེད་པ་གསུངས་པ་རེད། ཐན་པ་བསྟན་བྱས་ནས་པའི་ད་ག་རེ་ཞིང་ས་ཚང་མ་ལོག་པའི་འཕྲོ་བརླག་ཕྱིན། པའི་ས་སེན་མོ་གང་གི་ཁྱོན་ཙམ་ཡང་རྨོ་ཡག་གི་དེ་འདྲའི་གི་པའི་གོ་སྐབས་མེད་པར་བྱུང་པ་ཡིན་ན་ཡང་། ཨ་ནི་རབ་ཏུ་བྱུང་བ་ཆོས་ཚུལ་བཞིན་དུ་སྒྲུབ་མཁན་དེ་ཚོ་ཨ་ནི་པའི་ག་རེ་ཞུ་ཁ་ལ་ཟ་རྒྱུ་མེད་པ། རྒྱབ་ལ་གོན་རྒྱུ་མེད་པ་དེ་འདྲའི་གི་དཀའ་ངལ་འཕྲད་གི་མ་རེད། ཆོས་དངོས་གནས་དྲང་གནས་བྱེད་མཁན་ཅིག་ཡོད་ན། ཨ་ནི་ཆོས་པ་ལྟོགས་གྲིར་ཤི་ཡག་གི་ཨ་ནི་ཉེན་ཁའམ་དེ་གི་པའི་སེམས་ཁྲལ་དགོས་ཀྱི་མ་རེད། ག་དུས་ཡིན་ན་ཡང་ཆོས་ཚུལ་བཞིན་དུ་སྒྲུབ་མཁན་ཅིག་ཡོད་པ་ཡིན་ན། ཨ་ནི་དེ་ལ་ཡང་འགྲོ་བ་མི་དེ་ཚོའི་གི་ག་རེ་ཞུ་དེ་ལ་ཡང་འཚོ་བ་མ་སྦྱར་བ་ཡིན་ན་ཡང་། ཨ་ནི་ཅིག་མི་མ་ཡིན་ལྷ་དང་གནོད་སྦྱིན་ལ་སོགས་པ་དེ་ཚོའི་གི་འཚོ་བ་སྦྱར་ཡག་ཟེར་ན་འདྲ་འདུག་ཨ་ནི་ལྟོ་གོས་སྤྲད་ཡག་ར་དེ་འདྲས་ཀྱི་གོ་སྐབས་ཡོང་གི་རེད། བྱས་ཙང་ཆོས་ཚུལ་བཞིན་དུ་སྒྲུབ་པ་ཡིན་ན་ཨ་ནི་སོ་སོ་ཅིག་འཁྱག་གྲིར་ཤི་ཡག་གི་དོགས་པ་དང་ལྟོགས་གྲིར་ཤི་ཡག་གི་དོགས་པ་དགོས་ཀྱི་མ་རེད་བྱས་བྱས་ད་དེ་འདྲས་གསུངས་ཡོད་རེད། ཨོ་དེ་དང་མཐུན་པ་རེད། དེ་འདྲ་ཡིན་དུས་ཙང་གཙོ་བོ་དེ་གང་ལྟར་སོ་སོ་རང་ཉིད་ཀྱི་དམ་པའི་ཆོས་ཚུལ་བཞིན་དུ་ཉམས་སུ་ལེན་པ་ཅིག་དེ་འདྲ་ཅིག་བྱུང་པ་ཡིན་ན། ཨ་ནི་གཞན་དག་དེ་གི་དེ་ཨ་ནི་ཅིག་ག་རེ་ཞུ། ང་ཚོས་ཅིག་དོགས་པ་དང་ཐེ་ཚོམ་རེ་དོགས་མང་པོ་ཅིག་བྱེད་དགོས་མ་རེད་སོ། དེ་འདྲ་རེད་ཅིག་མ་རེད། ད་དེ་གི་དཀར་ཆག་དེ་ལེགས་བྱས་29་པ་དེ་གྲུབ་པའི་བཟོ་བྱས། ད་དེའི་རྗེས་ལ་ཡང་ལེགས་བྱས་30་ཐམ་པ་ཞིག་ཡང་ཡིན་ད། ད་ལེགས་བྱས་30་ཐམ་པ་དེ་ལ་ཡང་ལེགས་བྱས་30་ཐམ་པ་དེ་ལ་ཡང་ད་དེ་ས་བཅད་དང་སྦྱར་ཅིག་ཞུས་པ་ཡིན་ན་འདི་ཡིན་པ་རེད། ས་བཅད་དེ་ལ་ཡང་ ས་བཅད་དེ་ལ་ཕན་ཡོད་ཀྱི་བྱ་བ་སྒྲུབ་པ། ཕན་མེད་ཀྱི་བྱ་བ་འདོར་བ་ཟེར་ཅིག་ད་དེ་ལ་ཡང་ནང་དོན་མི་འདྲ་གཉིས་ཡོང་བསྡད་འདུག་དོན་ཚན་ལྔ་པ་དེ་ལ། ད་དེ་ཡང་དང་པོ་དེ་ཕན་ཡོད་ཀྱི་བྱ་བ་སྒྲུབ་པ་ཟེར་དེ་ཡིན་པ་རེད། རེད་པ། ཕན་ཡོད་ཀྱི་བྱ་བ་སྒྲུབ་པ་ཟེར་དེ། ཕན་ཡོད་ཀྱི་བྱ་བ་སྒྲུབ་པ་དེ་ལ་ཡང་རྩ་ཚིག་ག་རེ་རེད་ཟེར་ན། ང་རྒྱལ་ཐ་མར་བབས་ཚེ་བསྟན་པ་ཡི། གཟུགས་བརྙན་ཙམ་གྱིས་འཆད་ཀྱི་དགེ་བ་ལ། སྟོན་པ་ཉིད་ཀྱིས་རྒྱ་ཆེར་བསྔགས་མཛད་པའི། སྤོང་དང་ཀློག་པའི་དགེ་འདུན་ཆེད་དུ་འབད། འདི་ཡང་བདག་གི་ལེགས་བྱས་ཡིན་སྙམ་བགྱིད། ཅེས་བྱས། ད་འདི་རེ་གསུངས་ཡིན་པ་རེད། ད་འདི་ལེགས་བྱས་33ཡོད་པའི་ནང་ལོགས་ནས་ལེགས་བྱས་ད་འདི་ཅིག་ནོར་འདུག་པ། འདི་ལེགས་བྱས་30ཐམ་པ་རེད། 30ཐམ་པ། འདི་29མ་རེད། ཡིག་ནོར་ཅིག་ཕྱིན་ཤག་འོ་ལགས་སོ། དེ་ཡིག་ནོར་ཕྱིན་ཤག་དེ་འདྲ་ཡིན་དུས་ཡང་བསྐྱར་ཅིག་སྤྱན་འབུལ་ཞུས་ན་བསམ་སོང་། ལེགས་བྱས་30ཐམ་པ་དེ་རེད། ང་རྒྱལ་ཐ་མར་བབས་ཚེ་བསྟན་པ་ཡི། གཟུགས་བརྙན་ཙམ་གྱིས་འཆད་ཀྱི་དགེ་བ་ལ། སྟོན་པ་ཉིད་ཀྱིས་རྒྱ་ཆེར་བསྔགས་མཛད་པའི། སྤོང་དང་ཀློག་པའི་དགེ་འདུན་ཆེད་དུ་འབད། འདི་ཡང་བདག་གི་ལེགས་བྱས་ཡིན་སྙམ་བགྱིད་གསུངས་པ་རེད། ད་དེ་ལ་ཡང་ད་ལྟ་སངས་རྒྱས་པཎ་གྲུབ་ཀྱིས་མཛད་བཞག་པའི་གི་དོན་འགྲེལ་དེ་དང་སྦྱར་ཅིག་ཞུས་པ་ཡིན་ན། དེའི་ནང་ལོགས་ལ་ད་ག་རེ་གསུངས་པ་རེད་ཟེར་ན། ད་དེང་སང་ལྔ་བརྒྱ་ཐ་མ་རེད་གསུངས་རེད། ད་ལྔ་བརྒྱ་ཐ་མ་ཟེར་ཡ་དེ་ད་ག་རེ་ཞུ་རེད། བསྟན་པའི་གནས་ཚད་དང་འབྲེལ་བ་ཡོད་པའི་སྐད་ཆ་ཅིག་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ག་ཚོད་བར་དུ་གནས་ཀྱི་རེད་ཟེར་ཡ་དེ་ལ་ཡ། ཨ་ནི་མདོ་དང་བསྟན་བཅོས་དེ་ཚོའི་ནང་ལོགས་ལ་ཡ་འདི་ཚད་བར་དུ་གནས་ཀྱི་རེད་ཟེར་ཡ་ཅིག་གི་ད་དེ་འདྲ་ཅིག་གི་ལོ་གྲངས་འདྲ་པོ་ཅིག་གསུངས་ཡོད་རེད། ད་དེ་ལ་ཡ་བསྟན་པའི་གནས་ཚད་ཟེར་ལབ་དགོས་རེད། ད་འདུལ་བའི་ནང་ལོགས་ལ་བསྟན་པ་ལོ་1000དུ་གནས་ཡག་ཅིག་གི་སྐད་ཆ་མ་གཏོགས་པའི་གི་ལོ་5000དུ་གནས་ཡག་གི་གནས་ཚུལ་ཅིག་ཕལ་ཆེར་གསུངས་ཡོད་ས་མ་རེད། ད་ལྟ་ང་རང་ཚོའི་གི་བོད་སྐད་ནང་ལ་ཡོད་བསྡད་པའི་འདུལ་བ་དེ་ཚོའི་ནང་ལོགས་ལ་ཡང་། ད་ཡིན་ན་ཡང་འཕགས་པ་བྱམས་པའི་མདོ་ཟེར་ཞིག་འདུག་ག་ད་ལྟ་ང་ཚོའི་བཀའ་འགྱུར་གྱི་ནང་ལོགས་ལ་ཡང་། བཀའ་འགྱུར་དེ་ཡང་ཕལ་ཆེར་ལྷ་ས་བཀའ་འགྱུར་གྱི་ནང་ལོགས་ལ་མ་གཏོགས་པའི་ད་ལྟ་སྡེ་དགེ་བཀའ་འགྱུར་དེ་ཚོའི་ནང་ལ་ཡོད་ས་མ་རེད། ལྷ་ས་བཀའ་འགྱུར་ནང་ལོགས་ལ་ཡང་འཕགས་པ་བྱམས་པའི་མདོ་ཟེར་ཡ་ཅིག་དེ་འདྲ་ཅིག་མདོ་ཞིག་འདུག་ཨ་ནི་ཕལ་ཆེར་དེ་ས་སྐྱ་པཎྜི་ཏ་ཆེན་པོས་བསྒྱུར་གནང་ཡིན་ས་རེད་བསམ་བསམ་འདྲ་ཞིག་འདུག་ད་ད་ག་ནང་བཞིན་སློབ་དཔོན་སེང་གེ་བཟང་པོའི་གི་འགྲེལ་ཆེན་ཡོད་རེད་པ། འོ་འགྲེལ་ཆེན་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་བསྟན་པ་ལོ་5000དུ་གནས་ཀྱི་རེད་གསུང་ཡག་གི་གནས་ཚུལ་དེ་གསུངས་ཡོད་པ་ཡིན་པ་རེད། ད་ལོ་5000དུ་གནས་པ་གསུངས་ཡོང་དུས་ཙང་ད་ལོ་5000དེ་ལ་ཡ་ཨ་ནི་སྡེ་ཚན་བཞི་ལ་ཡ་ཕྱེ་བྱས། གི་སྡེ་ཚན་བཞི་ལ་ཕྱེ་ཡོང་དུས་ཙང་ནས་དང་པོ་དེ་ལ་ཡ་འབྲས་བུའི་ལེའུ་གསུམ་གསུངས་པ་རེད། འབྲས་བུའི་ལེའུ་གསུམ་པོ་དེ་ལ་ཡ་ལོ་500་500ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་1500བྱས། དེའི་སྒང་ལ་ཡ་ཨ་ནི་བསླབ་པའི་ལེའུ་གསུམ་གསུངས་པ་རེད། དེ་ཚོ་བསླབ་པའི་ལེའུ་ད་བསླབ་པ་གསུམ་ཡོད་རེད། བསླབ་པ་གསུམ་པོ་དེ་ལ་ལོ་500་500་500་500རེ་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་སྔ་མ་དེ་སྔ་མ་སྔར་གྱི་1500དེའི་སྒང་ལ་བསྡོམས་པ་ཡིན་ན་ཨ་ནི་ལོ་3000ཆགས་ཀྱི་རེད་པ། ཨ་ནི་དེའི་རྗེས་ལ་ཡ་སྡེ་སྣོད་གསུམ་གྱི་ལེའུ་གཅིག་ཡོད་པ་རེད། སྡེ་སྣོད་གསུམ་པོ་དེ་ལ་ཡ་ཨ་ནི་འདུལ་བ་མདོ་སྡེ་མངོན་པ་ཡོད་རེད་པ། སྡེ་སྣོད་གསུམ་ཡོད་པ་ཡིན་དུས་འདི་ཚོ་ལ་ཡ་སྡེ་སྣོད་གསུམ་གྱི་ལེའུ་དེ་ལ་ཡ་ལོ་500་500རེ་ཡོད་པ་རེད། དེ་འདྲ་ཡིན་དུས་ད་དེ་སྔར་གྱི་3000དེའི་སྒང་ལ་བསྡོམས་པ་ཡིན་ན་4500ཆགས་ཡོད་རེད་པ། དེའི་སྒང་ལ་ཡ་རྟགས་ཙམ་འཛིན་པའི་ལེའུ་ཟེར་ཡ་དེ་ལ་ཨ་ནི་ལོ་500ཡོད་པ་རེད། དེ་འདྲ་ཡིན་དུས་ཁྱོན་བསྡོམས་ཨ་ནི་ལོ་5000གནས་ཀྱི་རེད་ཅེས་ད་དེ་འདྲ་གསུངས་ཡོད་པ་རེད། ད་བསྟན་པ་གནས་མ་གནས་ཟེར་ཡ་དེ་གི་ཚད་འདྲ་པོ་དེ་ག་འདྲ་ཅིག་རེད། ས་མཚམས་འདྲ་པོ་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། ད་དེ་འདུལ་བའི་ནང་ལོགས་ལ་ཡ་བསྟན་པ་གནས་མ་གནས་ཀྱི་ས་མཚམས་མམ་ཚད་འདྲ་པོ་ཅིག་གསུངས་ཡོད་པ་རེད། དེ་གཙོ་བོ་དེ་ལས་དང་ཆོ་ག་ཡོད་མེད་དང་ཁྱད་པར་དུ་དེ་ནི་ལས་དང་ཆོ་ག་ལ་ནན་ཏན་ཡོད་མེད་དེ་དང་འབྲེལ་བ་ཡོད་པ་ཅིག་གི་སྐོར་གསུངས་ཡོད་པ་ཡིན་པ་རེད། དེ་ཡང་ད་ལྟ་འདུལ་བ་གཞུང་དམ་པའི་ནང་ལོགས་ལ་ཡང་ག་རེ་ད་འདི་ག་རེ་གསུངས་ཡོད་རེད་ཟེར་ན། བཙུན་པ་ཇི་ཙམ་གྱིས་ན་དམ་པའི་ཆོས་མཆིས་པར་བགྱི། ཇི་ཙམ་གྱིས་ན་ཞིག་པར་བགྱི། ད་གང་ལྟར་འདིའི་གི་དོན་དག་འདི་མར་འགྲེལ་བཤད་རུ་ཞུས་པ་ཡིན་ན། ག་འདྲས་ཅིག་ལ་ཡ་དམ་པའི་ཆོས་གནས་པ་ལབ་དགོས་རེད། ག་འདྲས་ཅིག་ལ་ཡ་དམ་པའི་ཆོས་འཇིག་པ་རེད། འཇིག་པ་ལབ་དགོས་རེད་བྱས་བྱས་བཀའ་འདྲི་ཞུ་བའི་སྐབས་ལ་ཡ། ལན་ལ་ག་རེ་བསྐྱོན་པ་རེད་ཟེར་ན། ལས་བྱེད་ཅིང་ནན་ཏན་དུ་བྱས་པ་ཡོད་ན་ཨ་ནི་བསྟན་པ་གནས་པ་རེད། ལས་བྱས་ལ། ཨ་ནི་ལས་མི་བྱེད་ནན་ཏན་དུ་བྱས་པ་ཡང་མི་འདུག་ན་ཨ་ནི་དམ་པའི་ཆོས་འཇིག་པ་རེད་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ད་ལས་བྱས་ལ། ལས་དང་ཆོ་ག་བྱས་མ་བྱས་ཟེར་ཡ་དེ་ད་གཙོ་བོ་དེ་ཨ་ནི་འདུལ་བའི་གི་ཨ་ནི་ད་ཆོ་ག་ཕྱག་ལེན་འདི་ཚོ། ཆོ་ག་དང་ལག་ལེན་ཡོད་མེད་གཙོ་བོ་རུ་འདི་འདྲ་ཅིག་ལ་དགོངས་པ་བཞེས་གནང་འདུག་བ། དེའི་ནང་ལོགས་ནས་གཙོ་བོ་ད་གཞི་གསུམ་གྱི་ཨ་ནི་ཆོ་ག་དང་གཞི་གསུམ་གྱི་ལག་ལེན་དེ་ཚོ་ཚད་དང་ལྡན་པ་ཅིག་ཡོད་མེད། ད་དེ་ལ་ལག་ལེན་ཡོད་པ་ཙམ་དུ་མ་ཟད་པའི་དེ་ཚོ་ལ་ཡ་པའི་ནན་ཏན་ཟེར་མ་རེད་པ། ད་དེ་གི་དེ་ལ་ཡ་པའི་ག་རེ་ཟེར་དོ་སྣང་ཡོད་པ་ཅིག་དང་དེ་གི་དེ་ལ་ཡ་ཨ་ནི་དང་དོད་ཡོད་བསྡད་པ་དེ་འདྲ་ཅིག་བྱུང་པ་ཡིན་ན་ཨ་ནི་བསྟན་པ་གནས་པ་ཡིན། ད་གཞི་གསུམ་ལ་སོགས་པའི་གི་ཨ་ནི་འདུལ་བའི་གི་ཆོ་ག་དང་ཨ་ནི་ལག་ལེན་དེ་ཚོ་མེད་པའམ། ལག་ལེན་ཡོད་པ་ཡིན་ན་ཡང་ཆོ་ག་དང་ལག་ལེན་ཡོད་པ་ཡིན་ན་ཡང་དེ་ལ་ཡང་དོ་སྣང་དེ་ཙམ་མེད་པ་བྱས། དེ་ཚོ་ལ་ཡང་དང་དོད་རུ་ཞེ་དྲག་བྱེད་མཁན་རུ་མེད་པ་ཡིན་ན་ཨ་ནི་བསྟན་པ་འཇིག་པ་ཡིན་བྱས་བྱས་ད་ག་འདུལ་བའི་ནང་ལོགས་ལ་དེ་འདྲ་གསུངས་ཡོད་པ་རེད། ད་འོ་ན་ཅིག་500་ཐ་མ་ཟེར་ཡ་དེ་ལ་ད་དེང་སང་ཁ་ཤས་ཟེར་ན་ད་ད་ལྟ་སངས་རྒྱས་ཀྱི་བསྟན་པ་ལོ་5000་གནས་པའི་དབང་དུ་བྱས་པ་ཡིན་ན་ད་ད་ལྟ་ག་པར་སླེབས་བསྡད་ཡོད་རེད་ཟེར་བ། ལོ་5000་ཡོད་པའི་ནང་ད་ལྟ་ག་པར་སླེབས་བསྡད་ཡོད་རེད་ཟེར་ལབ་ཡིན་ན་ད་དེ་ལ་གསུང་སྟངས་འདྲ་མི་འདྲ་མང་པོ་ཞིག་འདུག་བ། ད་ཡིན་ན་ཡང་སངས་རྒྱས་ད་བྱོན་ནས་ལོ་ཕལ་ཆེར་ཅིག་2500་ལྷག་ཙམ་ཅིག་ད་དེ་སངས་རྒྱས་དངོས་གནས་དྲང་གནས་ག་དུས་སྐུ་འཁྲུངས་པ་རེད་ཟེར་ཡ་དེ། ད་ལྟ་བར་100%་གཏན་འབེབས་བྱེད་ཐུབ་ཡོད་མ་རེད་པ། ཨ་ནི་འདི་འདྲ་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་མྱ་ངན་ལས་འདས་པ་ཟེར་ཡ་དེ་100%་གཏན་འབེབས་བྱེད་ཐུབ་ཡ་དེ་ཡོང་གི་ཡོད་མ་རེད། ད་ཡིན་ནའི་ཧ་ལམ་ཅིག་ཚོད་དཔག་རུ་བྱས་པ་ཡིན་ན་ལོ་2500་ཟེར་ཡ་རེད། ད་དེ་འདྲ་བཤད་བསྡད་ཡོད་རེད་པ། 550་རུ་ཅིག་ཡོངས་གྲགས་དེང་སང་བཤད་བསྡད་ཡོད་རེད་པ། ད་དེའི་དབང་དུ་བྱས་པ་ཡིན་ན་ཨ་ནི་ད་ལྟ་སངས་རྒྱས་ཁོ་རང་ག་རེ་ཟེར་སྐུ་མྱ་ངན་ལས་འདས་ནས་སོང་བ་རེད། ཨ་ནི་ལོ་2500་ལྷག་ཙམ་མ་གཏོགས་འགྲོ་གི་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེའི་གི་དབང་དུ་བྱས་པ་ཡིན་ན་ཨ་ནི་ད་ལྟ་ཅིག་ཁ་ཤས་ཀྱིས་བླ་མ་ཁ་ཤས་ཀྱིས་དེང་སང་རྟགས་ཙམ་ཟིན་པའི་དུས་ཚོད་རེད་གསུང་གི་འདུག་དེ་ཡིན་ན་ད་སངས་རྒྱས་སྐུ་མྱ་ངན་ལས་འདས་ནས་ལོ་2500་ཙམ་མ་གཏོགས་འགྲོ་གི་མེད་པ་ཡིན་དུས་དེ་གཞི་བཞག་བྱས་པ་ཡིན་ན། ཨ་ནི་ད་ལྟ་རྟགས་ཙམ་འཛིན་པའི་དུས་ཚོད་ལ་ཡ་སླེབས་ཟེར་ཡ་དེ་བཤད་ཐུབ་ཡ་དཀའ་ལས་ཁག་པོ་ཞིག་འདུག་དེ་འདྲ་ཡིན་དུས་ཡང་དེ་ཡང་ཅིག་དགོངས་པ་བཞེས་དགོས་ཡ་རེད་བྱས་ཤག་ད་ཡིན་ན་ཡང་དེའི་སྐོར་དེ་རིང་མང་པོ་ཞེ་དྲག་ཞུ་མི་དགོས་བྱས་རེད་པ། ད་ག་ད་500་ཐ་མ་ལ་སླེབས་པ་རེད། ད་500་ཐ་མ་ཟེར་ཡ་དེ་ཡང་ཁོ་སྡེ་ཚན་བཞི་བཞི་ཕྱེ་ཡོང་དུས་ཙང་ནས་ད་དཔེར་ན་འབྲས་བུའི་ལེའུ་དེ་ལ་500་ཐ་མ་ཅིག་ཡོང་གི་རེད་པ། གྲངས་ཀ་500་ཐ་མ་འབྲས་བུའི་ལེའུ་དེ་ལས་500་ཐ་མ་ཅིག་ཡོད་རེད། ད་ནང་བཞིན་གྱི་བསླབ་པ་གསུམ་ལས་ཡོད་རེད། སྡེ་སྣོད་གསུམ་ལས་ཡོད་རེད། དེ་འདྲའི་500་ཐ་མ་ཨ་ནི་གཅིག་གིས་ཚད་ཀྱི་མི་འདུག་ག་500་ཐ་མ་ཟེར་མཐའ་གཅིག་ཏུ་རྟགས་ཙམ་འཛིན་པའི་དུས་ཚོད་དེ་ཡིན་དགོས་ཡ་ཡོད་མ་རེད། ལེའུ་རེ་རེ་ལ་ཡ་ཨ་ནི་500་ཐ་མ་རེ་རེ་ཡོང་བསྡད་ཀྱི་འདུག་ག་མ་མཐའ་ཡང་500་ཐ་མ་ཕལ་ཆེར་གསུམ་བཞི་ཅིག་ཡོང་བསྡད་ཀྱི་འདུག་ག་ད་གསུམ་གསུམ་མམ་ཡང་ན་བཞི་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་ག་གང་ལྟར་དེ་འདྲའི་ཅིག་གི་དུས་ཚོད་ལ་སླེབས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་ད་འདིའི་གི་ད་ཡིན་ན་ཡང་ད་ལྟ་འགྲེལ་པ་འདིའི་དབང་དུ་བྱས་པ་ཡིན་ན་500་ཐ་མ་ཟེར་ཡ་དེ་ཕལ་ཆེར་རྟགས་ཙམ་འཛིན་པའི་དུས་ཚོད་དེ་ལ་ཡང་གོ་བ་ལེན་གནང་ནས་གསུང་གི་མེད་འགྲོ་བསམ་བསམ་རོགས་ཞིག་འདུག་ཡིན་ན་ཡང་ད་དེ་དངོས་གནས་དྲང་གནས་སངས་རྒྱས་ཀྱི་སྟོན་པའི་འདས་ལོ་དང་སྦྱར་ཅིག་བཤད་པ་ཡིན་ན་དེ་དེ་ཡང་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་བསམ་དྲན་གྱི་འདུག་གང་ལྟར་ད་བསྟན་པའི་གཟུགས་བརྙན་ལ་ཡང་བསྟན་པ་གཟུགས་བརྙན་ཙམ་དུ་སྤྱོད་པའི་དུས་ཚོད་འདི་འདྲ་ཅིག་ལ་སླེབས་བསྡད་ཡོད་རེད། ད་བསྟན་པ་གཟུགས་བརྙན་དུ་སྤྱོད་པའི་དུས་ཚོད་དེ་ལ་བསྟན་པའི་གཟུགས་བརྙན་ཙམ་དེ་ཡང་བས། བསྟན་པ་དངོས་སུ་འཛིན་རྒྱུ་དེ་ཕར་བཞག་ནས་ཅིག་བསྟན་པའི་གི་རྣམ་པ་ཙམ་དེ་ཡང་འཇིག་འགྲོ་འཇིག་འགྲོ་ཞིག་ཡོད་རེད། ག་རེ་ཟེར་བསྟན་པའི་རྣམ་པ་ཙམ་ལ་ཡང་མ་གནས་པ་བྱས་བྱས་ཨ་ནི་བས། ག་རེ་ཟེར་རབ་ཏུ་བྱུང་བའི་གི་རྟགས་ཆ་ལུགས་ཙམ་ཡང་དེ་འདྲའི་གི་བས། རབ་ཏུ་བྱུང་བའི་གི་ད་དུག་ལོག་ཙམ་ཡང་མ་གོན་པ་བྱས་བྱས་ཨ་ནི་ཁྱིམ་པའི་གི་དུག་ལོག་གོན། ཨ་ནི་གོ་གྱོན་མཚོན་ཐོགས་བྱས་བྱས་དེ་འདྲའི་གི་བས་ག་རེ་ཟེར། ཕན་ཚུན་གཅིག་གིས་གཅིག་ལ་ཡང་འཁྲུག་པ་རྒྱབ་ཡ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་སྦྱིན་བདག་གི་ཕར་ཡང་ དགེ་འདུན་ལ་ཡང་མཆོད་པ་ཕུལ་བ་དེ་ཚོ་ལ་ཡང་ཡོན་ཡོངས་སུ་སྦྱོང་བའི་མདོ་འདོན་ཡག་དང་བསྔོ་བ་བྱེད་ཡག་ཙམ་ཡང་མ་བྱས་པ་བྱས་བྱས། ད་དེ་འདྲས་ཀྱི་བའི་ལས་ཀ་སྡུག་ཅག་ར་མང་པོ་བྱས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ལོ་དང་ཟླ་བ་དཀོན་མཆོག་གསུམ་གྱི་ཡོན་ཏན་རྗེས་སུ་དྲན་ཡག་དེ་ཚོ་ད་བས་ཉི་མ་རེ་རེ་བཞིན་དུ་དྲན་རྒྱུ་བཞག་ནས་བས་ལོ་དང་ཟླ་བ་མང་པོའི་རིང་ལ་ཡང་དཀོན་མཆོག་གསུམ་གྱི་ཡོན་ཏན་རྗེས་སུ་དྲན་མི་མྱོང་མཁན་དེ་འདྲ་མང་པོ་ཞིག་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་བས་དཀོན་མཆོག་གསུམ་ཟེར་ཡག་དེ། ཐ་ན་ཅིག་དཀོན་མཆོག་གསུམ་གྱི་སྒྲ་དེ་ཡང་བས་ད་གང་ལྟར་ཅིག་ཉི་མ་མང་པོ་ལ་ཡ་ཅིག་ཨམ་ཅོག་ལ་ཡ་གོ་ཐོས་མེད་པ་དེ་འདྲའི་གནས་དེ་ངས་དེ་འདྲའི་ཡོང་བསྡད་ཡོད་རེད། དེ་འདྲའི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་གི་མཛད་པ་རྣམ་ཐར་རུ་ག་རེ་གནང་ཡོད་རེད་ཟེར་ན། ད་མི་བསྐྱོད་རྡོ་རྗེ་ཁོང་མདོ་དང་སྔགས་དང་དེ་དག་གི་དགོངས་པ་འགྲེལ་བའི་གི་བསྟན་བཅོས་དེ་གི་དེ་ཁོ་རང་སློབ་སྦྱོང་གནང་། དེ་གི་དེ་ལ་མཁྱེན་པ་རྒྱས་པོ་ཡོད་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་གི་ཐུགས་དགོངས་པ་ག་འདྲ་ཅིག་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་མ་འོངས་པ་ལ་ཡང་ཅིག་བསྟན་པ་དངོས་མེད་པ་བྱས་བྱས་བསྟན་པ་གཟུགས་བརྙན་ཙམ་དུ་གནས་པའི་སྐབས་ལ་ཡིན་ན་ཡང་། གཟུགས་བརྙན་ཙམ་དེ་ཉིད་པས་སྲུང་ཞིང་སྐྱོབ་ཐུབ་པ་འདྲ་པོ་བྱུང་བ་ཡིན་ན་ཡང་དེའི་གི་དགེ་བ་དེ་བས་རླབས་པོ་ཆེ་ཅིག་ཡིན། ད་བསྟན་པའི་གཟུགས་བརྙན་ཙམ་ཅིག་མ་གཏོགས་མེད་རེད་པ། རབ་ཏུ་བྱུང་བའི་གཟུགས་བརྙན་ཙམ་ཅིག་མ་གཏོགས་ཅིག་རབ་ཏུ་བྱུང་བའི་ཅིག་བསླབ་པ་དེ་ཚོ་ཡག་པོ་ཞེ་དྲག་སྲུང་མ་ཐུབ་པ་བྱས་རེད་པ། ཨ་ནི་ཅིག་ཆོས་པའི་གཟུགས་བརྙན་ཙམ་ཅིག་མ་གཏོགས་པའི་གི་ཆོས་དངོས་གནས་དྲང་གནས་ཀྱི་བས་ཚད་དང་ལྡན་པ་ཅིག་ལག་ལེན་བསྟར་མ་ཐུབ་པ་ཡིན་ན་ཡང་། དེ་འདྲ་བོའི་གི་བསྟན་པའི་གཟུགས་བརྙན་ཙམ་རབ་ཏུ་བྱུང་བའི་གཟུགས་བརྙན་ཙམ་ཞིག་དང་། ཆོས་པའི་གཟུགས་བརྙན་ཙམ་དེ་ཡང་ཨ་ནི་སྲུང་ཞིང་སྐྱོབ་པར་བྱེད་དགོས་པ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད། དེ་གཟུགས་བརྙན་ཙམ་ཞིག་སྐྱོབ་པར་བྱེད་པ་ཙམ་གྱི་དགེ་བའི་རྩ་བ་དེ་ལ་ཡང་དེ་ཡང་དེ་ལས་ལྷག་པའི་གི་ཡང་དགེ་བ་མེད་བསྡད་པ་འདྲ་པོ་ཅིག་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད། རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། བསྟན་པ་དངོས་འཛིན་མ་ཐུབ་པ་ཡིན་ན་ཡང་བསྟན་པའི་གཟུགས་བརྙན་ཙམ་ཞིག་སྲུང་བ་ཙམ་ཞིག་གིས་ཀྱང་ཨ་ནི་ཅིག་གཞན་དང་མི་འདྲ་བའི་ཅིག་ཉོན་མོངས་པ་ཆུང་རུ་འགྲོ་ཡག་དང་། ད་ག་ནང་བཞིན་གྱི་ཅིག་དད་པ་ལ་སོགས་པའི་གི་དབང་པོ་ཡོངས་སུ་སྨིན་པར་བྱེད་ཡག་དེ་འདྲའི་གི་ཨ་ནི་ག་རེ་ཞུ་བའི་ཕན་ཡོན་ཆེན་པོ་ཡོད། འདི་ཡིན་དུས་ས་ནས་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་བསྟན་པ་དངོས་ཉམས་སུ་ལེན་མ་ཐུབ་པ་ཡིན་ན་ཡང་བསྟན་པའི་གི་གཟུགས་བརྙན་ཙམ་ཟེར་ན་འདྲ་འདུག་ད་ཅིག་རབ་ཏུ་བྱུང་བའི་གི་བསླབ་པ་ཡོངས་སུ་རྫོགས་པ་ཅིག་སྲུང་མ་ཐུབ་པ་ཡིན་ན་ཡང་ད་ཅིག་རབ་ཏུ་བྱུང་བའི་གི་རྣམ་པ་ཙམ། ད་དེ་འདྲ་ཅིག་རབ་ཏུ་བྱུང་བའི་རྟགས་ཆ་ལུགས་ཙམ་འཛིན་བྱས་དེ་ལ་ཡང་ཨུ་ཚུགས་བྱས་བསྡད་པ་ཡིན་ན་ཡང་དེ་ལ་ཡང་ཕན་ཡོན་ཆེན་པོ་ཡོད་ཅེས་བྱས་གསུངས་ཡོད་རེད། དེ་གསུངས་ཡོད་པ་དེ་མི་བསྐྱོད་རྡོ་རྗེ་ཁོ་རང་གིས་དགོངས་བྱས་ནས་རེད་པ། ད་ག་རེ་ཞུ་སྡེ་སྣོད་གསུམ་དང་བསླབ་པ་གསུམ། ད་དེ་འདྲའི་གི་པའི་སྡེ་སྣོད་གསུམ་ཉམས་སུ་ལེན་མཁན་གྱི་བཤད་གྲྭ་ཡིན་ནའང་འདྲ། ད་ག་ནང་བཞིན་བསླབ་པ་གསུམ་གྱི་ཉེས་སྤྱོད་སྤོང་བའི་གི་ད་དེ་འདྲའི་གི་སྒྲུབ་གྲྭ་ཡིན་ནའང་འདྲ། ད་དེ་འདྲའི་གི་པའི་བཤད་པ་དང་སྒྲུབ་པའི་གི་སྡེ། གཞི་གྲུབ་པའི་རྣལ་མ་ཅིག་མ་བྱུང་བ་ཡིན་ན་ཡང་སངས་རྒྱས་ཀྱི་སྔར་པའི་བསྟན་པ་རྣལ་མ་ཡོད་པ་ཟེར་ན་འདྲ་འདུག་བསྟན་པ་དར་ཞིང་རྒྱས་པའི་སྐབས་ཀྱི་གནས་སྐབས་ཀྱི་སྣང་ཚུལ་དང་དེའི་སྐབས་དང་འདྲ་བའི་ཅིག་གཞི་གྲུབ་ཀྱི་སྡེ་པའི་ཕུན་སུམ་ཚོགས་པ་ཅིག་བཙུགས་མ་ཐུབ་པ་ཡིན་ན་ཡང་དེ་འདྲ་བའི་ཅིག་སྟེ་གཞི་གྲུབ་ཀྱི་གཟུགས་བརྙན་ཙམ་ཞིག་ཡོད་པ་དེ་ཡང་གལ་ཆེན་པོ་ཡིན་པ་ཅིག་དགོངས་བྱས་ནས་ཨ་ནི་རབ་ཏུ་བྱུང་བའི་དགེ་འདུན་གྱི་སྡེ་བཙུགས། ཨ་ནི་འདི་གའི་དེ་ལ་ཡང་ཅིག་ཆོས་དང་ཟང་ཟིང་གི་མཐུན་རྐྱེན་རྒྱ་ཆེན་པོ་སྦྱར་བྱས་ནས་ད་དེ་འདྲའི་གནང་ཡིན་པ་རེད། ད་དེ་ཡང་མི་བསྐྱོད་རྡོ་རྗེ་ཁོ་རང་གིས་ཅིག་ག་རེ་ཞུ་བའི་བླ་མ་དགེ་བའི་བཤེས་གཉེན་དེ་འདྲ་མང་པོ་བསྟེན། ཨ་ནི་འདི་ཚོའི་སྐུ་མདུན་ནས་ཆོས་མང་པོ་གསན། ཨ་ནི་ཆོས་མང་པོ་དེ་རང་ཉིད་ཀྱིས་གསན་པ་ཙམ་དུ་མ་ཟད་པའི་མི་གཞན་དག་ལ་ཡང་ཕན་ཐོགས་པའི་ཆེད་དུ་འཆད་ཉན་མང་པོ་གནང་། དེ་ལ་བརྟེན་ནས་ཨ་ནི་སློབ་མ་མང་པོ་བྱུང་། སློབ་མ་དེ་ཚོའི་གིས་ཨ་ནི་ལུང་པ་འདྲ་མི་འདྲ་ལ་ཕྱིན་བྱས་ནས་ཅིག་དགོན་པ་གསར་པ་བཏབ་ཡག་འདྲ་བོ། དགེ་འདུན་གྱི་སྡེ་བཙུགས་ཡག་འདྲ་བོ་དེ་འདྲས་ཀྱི་གནས་ཚུལ་དེ་འདྲ་བོའི་ད་ཅིག་མཛད་པ་འཕྲིན་ལས་མང་པོ་ཅིག་བྱུང་ཡོད་རེད། དེ་ཙམ་དུ་མ་ཟད་པའི་མི་བསྐྱོད་རྡོ་རྗེ་ཁོ་རང་གི་ངོས་ནས་ཡིན་ན་ཡང་ཨ་ནི་མཐུན་རྐྱེན་སྦྱར་བྱས་ནས་དངོས་སུ་པའི་ག་རེ་ཞུ་བའི་འགྲོ་གྲོན་དང་མཐུན་རྐྱེན་སྦྱར་བྱས་ནས་ཨ་ནི་གཞི་གྲུབ་ཀྱི་སྡེའམ་ད་དགོན་པ་དེ་འདྲ་མང་པོ་བཙུགས་གནང་ཡོད་རེད། ད་ག་ནང་བཞིན་སྐུ་གསུང་ཐུགས་ཀྱི་རྟེན་མང་པོ་བཞེངས་གནང་ཡོད་རེད། ད་དེའི་སྐོར་དེ་སྤྱིར་བཏང་མི་བསྐྱོད་རྡོ་རྗེ་གི་རྣམ་ཐར་མང་པོའི་ནང་ལ་ཡོད་རེད། དེ་ཡིན་ན་ཡང་ད་གལ་ཆེ་ཤོས་གཅིག་དེ་མི་བསྐྱོད་རྡོ་རྗེ་ཁོ་རང་གིས་མཛད་བཞག་པའི་གི་ ད་འདྲས་ཀྱི་ཕྱག་དཔེ་ཅིག་ཡོད་རེད། དེ་ཕྱག་དཔེ་དེའི་མིང་ག་རེ་ཟེར་བ་ཟེར་ན་མི་བསྐྱོད་རྡོ་རྗེ་གཅེས་པའི་རབ་ཟེར་བྱས་དེ་འདྲའི་བཀའ་འབུམ་ནང་ལ་ཡོད་རེད། ད་དེ་བསྐུལ་མ་ཞུ་མཁན་དེ་ཁོ་རང་གི་སློབ་མ་རྣམ་རྒྱལ་གྲགས་པ་ཟེར་དེ་རེད། རྣམ་རྒྱལ་གྲགས་པ་ཟེར་དེ་ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེ། ཕྱིས་སུ་ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེ་ཡོངས་འཛིན་ཆགས་པ་རེད་བ། ཁོང་གིས་བསྐུལ་མ་མཛད་ནས་ཞུས་བཞག་པའི་གི་ད་དེ་ད་མི་བསྐྱོད་རྡོ་རྗེ་གཅེས་པའི་རབ་ཟེར་ཡག་ཅིག་དེ་འདྲའི་ཅིག་ཕྱག་དཔེ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་ཡང་ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་གིས་བླ་མ་ག་འདྲས་བསྟེན་པ་ཡིན་པ། ཨ་ནི་ད་ག་ནང་བཞིན་སློབ་མ་ག་འདྲས་བྱུང་ཡོད་པ། ད་ག་ནང་བཞིན་གྱི་དགོན་པ་ག་འདྲས་ཕྱག་བཏབ་ཡོད་པ་རེད་བ། སྐུ་གསུང་ཐུགས་ཀྱི་རྟེན་ག་འདྲས་བཞེངས་ཡོད་པ་དེའི་སྐོར་ལ་གསལ་པོ་ཞེ་དྲག་བྲིས་གནང་ཡོད་རེད། ད་ག་ནང་བཞིན་གྱི་མི་བསྐྱོད་རྡོ་རྗེ་ཁོ་རང་གི་དངོས་སློབ་དཔའ་བོ་གཙུག་ལག་ཕྲེང་བའི་གི་ཆོས་འབྱུང་སྐད་གྲགས་ཅན་མཁས་པའི་དགའ་སྟོན་ཟེར་ཡག་ཅིག་ཡོད་རེད་བ། འོ་དེའི་ནང་ལོགས་ལ་ཡིན་ན་ཡང་མི་བསྐྱོད་རྡོ་རྗེ་གི་ད་ལྟ་དགེ་འདུན་གྱི་སྡེ་དང་ཨ་ནི་བཤད་སྒྲུབ་ཀྱི་སྡེ་དགོན་ག་འདྲས་ཕྱག་བཏབ་ཡོད་པ་དེ་ཚོའི་སྐོར་གསལ་པོ་ཡོད་བསྡད་པ་རེད། ད་དེའི་ནང་ལོགས་ནས་དཔེར་ན་རགས་ཙམ་རེ་ཞུས་པ་ཡིན་ན། ད་ལྟ་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་ཡང་། ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་གི་སྐུ་དུས་ལ་ཡང་དགེ་འདུན་གྱི་སྡེ་ད་དགོན་པ་མང་པོ་ཞེ་དྲག་བྱུང་བ་རེད། དགོན་པ་གསར་པ། དགོན་པ་སྔར་མེད་པའི་དགོན་པ་གསར་པ་མང་པོ་ཞེ་དྲག་བྱུང་བ་རེད། དཔེ་ཆ་བཞག་པ་ཡིན་ན་འཇང་རྒྱལ་པོའི་གི་མཐུན་རྐྱེན་སྦྱར་ནས་བཞེངས་བཞག་པའི་གི་ཁང་གསར་མགོའི་གི་ཨ་ནི་ཆོས་སྡེ་ཟེར་ཡག་འདྲ་བོ་དང་། ཨ་ནི་མདོལ་སྤང་ཕུག་ཟེར་ང་རང་སྤང་ཕུག་དགོན་པ་ཡོད་རེད་བ། ཨ་ནི་དེ་ལ་ཡང་ཆོས་སྡེ་དགོན་པ་གསར་པ་བྱུང་ཡིན་པ་འདྲ། ད་ག་ནང་བཞིན་ལྷ་བླ་མ་ཡོན་ཏན་དབང་ཕྱུག་ཟེར་ཡང་དེ་གིས་བཞེངས་བཞག་པའི་གི་དགོན་པ་གསར་པ། ད་ག་ནང་བཞིན་ངོ་ཁྲོ་རབ་འབྱམས་པ་བསོད་ནམས་རྣམ་རྒྱལ་གྱིས་བཞེངས་བཞག་པའི་གི་དགོན་པ་གསར་པ་དང་། དེ་ནས་ད་ལྟ་ཁ་བ་དཀར་པོ་ཟེར་ཡོད་རེད་བ། དེང་སང་ཁ་བ་དཀར་པོ་ཟེར། འོ་དེ་ལ་ཡང་ཨ་ནི་འཇམ་དཔལ་རྒྱ་མཚོ་ཟེར་ཡག་དེ་གིས་བཞེངས་བཞག་པའི་དགོན་པ་གསར་པ་དང་། ཨ་ནི་ད་ག་ནང་བཞིན་དེང་སང་ཡིན་ན་ད་ཏྲེ་བོའི་ཕྱོགས་ལ་ཡོད་རེད། ཏྲེ་བོའི་ཕྱོགས་ལ་ཡང་སྔོན་མ་ལྕང་མོ་ནང་སོ་ཟེར་བྱས། ད་བླ་མ་ཡིན་དེ་གི་དཔོན་པོ་ཡིན་དེ་གི་རེད། འོ་ད་དེ་གི་ད་ལྟ་ང་ཚོ་ཁམས་དཀར་མཛེས་ཀྱི་ཁུལ་ལ་ཡ་ཨ་ནི་ལྷུན་པོ་རྩེ་ཟེར་ཡག་དགོན་པ་ཆེན་པོ་ཞིག་བཏབ་ཡོད་རེད། ད་དེ་ལ་སོགས་པའི་ད་དགོན་པ་མང་པོ་ཞེ་པོ་ཅིག་ད་ངས་རེ་རེ་བཞིན་དུ་ཞུ་མི་དགོས་བྱས་རེད་བ། སྐབས་དེ་དུས་ཙམ་ད་གང་ལྟར་མི་བསྐྱོད་རྡོ་རྗེ་གི་ད་སློབ་མ་དང་སྦྱིན་བདག་དེ་ཚོས་ཀྱིས་བཞེངས་བཞག་པའི་གི་ཀརྨ་བཀའ་བརྒྱུད་ཀྱི་དགོན་པ་མང་པོ་ཞེ་པོ་བྱུང་བ་རེད། ལྷག་པར་དུ་འཇང་རྒྱལ་པོ་གིས་ལོ་རྟག་པར་རེ་བཞིན་དབུས་གཙང་ལ་ཡ་ཨ་ནི་གྲྭ་པ་500་500་གི་གྲྭ་རྒྱུན་བཏང་ཡག་གི་ལོ་རྟག་པར་རེ་བཞིན་ད་ལོ་རེ་རེ་ལ་ཡ་གྲྭ་པ་500་500་གྲྭ་རྒྱུན་བཏང་ཡག་གི་ལུགས་སྲོལ་དེ་འདྲ་ཡིན་ན་ཡང་བྱུང་བ་རེད་གསུངས་རེད། ད་གཤམ་ལ་ཡང་མི་བསྐྱོད་རྡོ་རྗེ་ཁོ་རང་གིས་དངོས་སུ་པའི་འགྲོ་གྲོན་བཏང་ནས་ཟེར་ནའང་འདྲ་འདུག་དངོས་སུ་མཐུན་རྐྱེན་སྦྱར་ནས་བཞེངས་བཞག་པའི་གི་ད་བཤད་གྲྭ་དང་སྒྲུབ་གྲྭ་ཁ་ཤས་ཤིག་འདུག་དེ་ཚོ་རེ་རེ་བཞིན་དུ་ཅིག་ངོ་སྤྲོད་ཞུས་ན་བསམ་དྲན་སོང་། ད་དེ་ལྟར་འདི་འདུག་ཟིན་པ་རེད། ད་ལྟ་གཤམ་ལ་བཤད་ཡག་གི་ད་དགོན་པ་དེ་ཚོ་ད་ད་གིན་ཞུས་བསྡད་ཡག་དགོན་པ་དེ་ཚོ་མི་བསྐྱོད་རྡོ་རྗེ་ཁོ་རང་གི་འབྲེལ་ཡོད་ཀྱི་ད་སློབ་མ་དང་སྦྱིན་བདག་དེ་ཚོས་བཞེངས་བཞག་པའི་དགོན་པ་དེ་ཚོ་རེད་པ། ད་གཤམ་ལ་ཡང་ཞུ་ཡག་དེ་ཚོ་ག་རེ་ཟེར་ན་མི་བསྐྱོད་རྡོ་རྗེ་ཁོ་རང་གི་ཐད་ཀར་མཐུན་རྐྱེན་སྦྱར། ཐད་ཀར་ད་འགྲོ་སོང་རུ་བཏང་གནང་བྱས་ནས་བཞེངས་བཞག་པའི་གི་དགོན་པ་དེ་ཚོ་ཡིན་པ་རེད། ད་དེའི་ནང་ལ་གཙོ་བོ་བཤད་གྲྭ་མང་པོ་ཞེ་དྲག་འདུག་ད་དེ་སྒོམ་གྲྭ་ཡོད་བསྡད་པ་འདུག་ཟེར་ཤག་ད་འདི་ད་ལྟ་མི་བསྐྱོད་རྡོ་རྗེ་གཅེས་པའི་རབ་ཟེར་ཡག་འོ་ད་དེའི་གི་ཕྱག་དཔེ་དེ་གཞི་བཞག་བྱས་ཅིག་ཞུ་ཡོད་རེད། དེ་ཡང་ཁྲག་ཟུར་གདོང་ཟེར་ཡག་དེ་ལ་ཡང་བཤད་གྲྭ་གཅིག་བཏབ་པ་ཡིན། དེ་ལ་ཡང་ཨ་ནི་དགེ་འདུན་པ་གཏན་འཇགས་བཞུགས་མཁན་150་ཙམ་ཡོད་རེད། ད་དེ་ནས་ཀརྨ་དགའ་ཚལ་གཞུང་ལུགས་གླིང་ཟེར་ཡག་གི་བཤད་གྲྭ་གསར་པ་བཏབ་པ་ཡིན། དེ་ལ་ཡང་དགེ་འདུན་པ་གཏན་འཇགས་བཞུགས་མཁན་120་ཙམ་ཡོད་རེད། ཨ་ནི་ཐོབ་རྒྱལ་ཟེར་ཡག་དེ་ལ་ཡང་གཙང་། ད་དེ་ཐོབ་རྒྱལ་ཟེར་ཡག་དེ་ཕལ་ཆེར་གཙང་ཡིན་སྲིད། གཙང་ཐོབ་རྒྱལ་ལ་ཡང་ཨ་ནི་ཀརྨ་བསྡུས་གྲྭ་གླིང་ཟེར་ཡག་གི་བཤད་གྲྭ་གསར་པ་བཏབ་ནས་ཨ་ནི་དེ་ལ་ཡང་དགེ་འདུན་པ་250་ཙམ་ཡོད་རེད། ད་དེ་ནས་དྭགས་པོ་དགུ་སྐོར་ཟེར་ཡག་ཡང་དྭགས་པོ་ཟེར་ཡག་དེ་བོད་ཀྱི་ལུང་པ་ཅིག་རེད་པ། འོ་ད་དེ་གི་དྭགས་པོ་གི་དགུ་སྐོར་ཟེར་ཡག་གི་ཨ་ནི་ས་གནས་དེ་ལ་ཡ་གྲྭ་ཚང་ཀརྨ་འགྱུར་མེད་གླིང་ཟེར་ཡག་དེ་བཏབ་པ་ཡིན། ད་དེ་ལ་ཡ་དགེ་འདུན་པ་ག་ཚོད་ཡོད་མེད་གསལ་པོ་གསུངས་མི་འདུག་ད་དེ་ནས་དྭགས་པོ་སྐུ་རབ་ཟེར་ཡག་གི་ས་ཆ་ཅིག་ཡོད་རེད་པ། དེ་ལ་ཡ་དྭགས་པོ་བཤད་སྒྲུབ་གླིང་ཟེར། ད་ཀརྨ་བཤད་སྒྲུབ་གླིང་ཟེར། ད་དེ་འདྲས་ཀྱི་བཤད་གྲྭ་ཅིག་ཡོད་པ་རེད། དེའི་བཤད་གྲྭ་དེ་མདོ་སྔགས་གཉིས་ཀའི་གི་ཕྱག་དཔེ་སློབ་སྦྱོང་བྱེད་སའི་དེ་འདྲས་ཀྱི་བཤད་གྲྭ་ཅིག་རེད་ཤག་དེ་ལ་ཡང་དགེ་འདུན་པ་ཞལ་གྲངས་300་ཡོད་གསུངས་ཤག་ད་རྒྱུན་དུ་གཏན་འཇགས་བཞུགས་མཁན་ལབ་ཀྱི་ཡོད་ས་རེད། ད་དེ་ནས་ར་ཏི་ཟེར་ཡ་དེ་ཡང་དེ་ལུང་པ་ཅིག་རེད། དེ་ལ་ཡང་དགའ་ལྡན་གླིང་ཟེར་ཕྱག་བཏབ་པ་ཡིན། དེ་ལ་ཡང་དགེ་འདུན་པ་དེ་བཤད་གྲྭ་ཡིན་པ་རེད། དེ་དགེ་འདུན་པ་300་ཙམ་ཡོད་རེད། ད་དེ་ནས་སྟོང་འཁོར་རིན་ཆེན་གླིང་ཟེར་ཡ་དེ་ལ་བཤད་གྲྭ་ཡོད་པ་དེ་ལ་དགེ་འདུན་པ་ཞལ་གྲངས་ག་ཚོད་ཡོད་པ་དེ་གསུངས་མི་འདུག་ད་དེ་ནས་སྒར་གྱི་ཡང་རི་བ་ཟེར་ཡ་དེ། ད་སྒར་ཟེར་ཡ་དེ་ཀརྨའི་སྒར་ཆེན་ལ་གོ་དགོས་རེད་པ། ཀརྨའི་སྒར་ཆེན་ལ་ཡ་ཨ་ནི་ཡང་ཟུར་གཉིས་ཟེར་ཡ་ཅིག་འདུག་སེ་ཡོད་པ་རེད། ཡང་རི་བ་དང་ཟུར་རི་བ་ཟེར་ཡ་དེ། ཡང་རི་བ་དང་ཟུར་རི་བ་ཟེར་ཡ་དེ་གཙོ་བོ་ཅིག་ཕྱག་ཆེན་དང་ཆོས་དྲུག་གི་ཉམས་ལེན་གནང་མཁན་ད་དེ་འདྲས་ཀྱི་སྒོམ་ཆེན་དེ་ཚོ་བཞུགས་སའི་གི་ད་དེ་འདྲས་ཀྱི་ད་སྒྲིག་འཛུགས་འདྲ་པོ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་ད་སྒར་གྱི་ཡང་རི་བ་དེ་ལ་ཡང་སྒོམ་གྲྭ་ཡོད་པ་བྱས། སྒོམ་གྲྭ་དེའི་ནང་ལ་སྒོམ་ཆེན་250་ཙམ་ཡོད་པ་བྱས། ཨ་ནི་ཟུར་རི་བ་ལ་ཡང་དེའི་ནང་ལོགས་ལ་སྒོམ་ཆེན་སྒོམ་རྒྱག་མཁན་100་ལྷག་ཙམ་ཡོད་པ་དེ་འདྲ་ཅིག་རེད་ཤག་ད་ཡང་རི་བ་དང་ཟུར་རི་བ་ཟེར་ཡ་དེ་རྗེས་ལ་ཡང་དུས་ཚོད་རུབ་བྱུང་བ་ཡིན་ན་དེ་ཅིག་འགྲེལ་བཤད་ཞུ་ཆོག་ས་རེད། ད་དེ་ནས་ཀོང་པོ་རྩེ་ལྷ་སྒང་ལ་ཡང་སྒྲུབ་གྲྭ་ཅིག་གསར་པ་བཙུགས་བྱས། དེ་ལ་ཡང་སྒྲུབ་གྲྭ་དགེ་འདུན་པ་200་ལྷག་ཙམ་ཡོད་པ་བྱས། ཨ་ནི་ཁྲག་རྩ་གོང་ལ་ཡང་སྒྲུབ་གྲྭ་གསར་པ་བཙུགས། དེ་ལ་ཡང་སྒྲུབ་གྲྭ་100་ལྷག་ཙམ་ཡོད་པ་བྱས། ཀོང་པོ་ནག་ཕུ་ལ་སྒྲུབ་གྲྭ་གསར་པ་བཙུགས། དེ་ལ་ཡང་100་ལྷག་ཙམ་ཡོད་པ་བྱས། སྤོ་བོ། སྤོ་བོ་ཟེར་ཡ་དེ་ཡང་ཀོང་པོའི་གི་དེང་སང་རུ་བྱས་ན་ཀོང་པོའི་གི་ཁུལ་གྱི་ས་ཆ་ཞིག་རེད། དེ་ལ་ཡང་ཀོང་པོ་གཡའ་སྨན་ཟེར་ཡ་དེ་ལ་ཡང་སྒྲུབ་གྲྭ་གསར་པ་བཙུགས། དེ་ལ་ཡང་དགེ་འདུན་པ་ཞལ་གྲངས་150་ལྷག་ཙམ་ཡོད་པ་བྱས། དེ་ནས་སྤར་ཆེན་ཆུ་བོ་རི་ལ་ཡང་སྒྲུབ་སྡེ་གསར་པ་བཙུགས་བྱས། དེ་ལ་ཡང་སྒྲུབ་གྲྭ་ག་ཚོད་ཡོད་མེད་གསུངས་མི་འདུག་ད་དེ་ནས་ཞྭ་དམར་བའི་སྒར་གྱི་ཡང་རི་ཟེར་ཡ་དེ། ད་སྒར་དེ་ལ་ཡང་སྒར་ཨ་མ་གཅིག་དང་སྒར་གྱི་ཡན་ལག་འདྲ་བོ་གཅིག་སྒར་མ་བུ་ཟེར་ལབ་ཡིན་དུས་ས་སྐྱེ་བ་སྔ་མོ་བྱས་པ་ཡིན་ན་ཀརྨའི་སྒར་ཆེན་དེ་ཨ་མ་རེད་བ། ད་དེ་ལ་ཡང་ཡན་ལག་གི་ཚུལ་ལ་ཡང་ཞྭ་དམར་བའི་སྒར་དང་། ཨ་ནི་རྒྱལ་ཚབ་ཀྱི་སྒར་དང་། ཨ་ནི་ད་ནང་བཞིན་གྱི་ཡང་ཅིག་དེ་མ་ཡིན་པའི་ཅིག་བླ་མ་དེ་འདྲའི་གི་སྒར་དེ་འདྲའི་ཡན་ལག་གི་ཚུལ་དུ་དེ་འདྲ་ཡོང་དེ་ཡོད་རེད་བ། བྱས་ཙང་ཞྭ་དམར་གྱི་སྒར་དེ་ཡང་ཁོ་རང་སྒར་གྱི་ཡན་ལག་འདྲ་ཅིག་ཡོད་པ་བྱས། དེ་ལ་ཡང་ཡང་རི་གི་སྡེ་བཙུགས་གནང་ཤག་ད་དེ་ད་ག་ནང་བཞིན་དབུ་མ་བྲག་དཀར་ཟེར་ཡ་དེ་ལ་སྒྲུབ་གྲྭ་གསར་པ་བཙུགས་གནང་། དེ་ནས་ཡང་སྒར་གྱི་སྔགས་གྲྭ་རིག་འཛིན་མཁའ་སྤྱོད་གླིང་ཟེར་ཡ་དེ། ད་སྔགས་གྲྭ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། ཀརྨའི་སྒར་ཆེན་དེར་ད་གིན་ཞུས་པ་ནང་བཞིན་གྱི་སྒོམ་གྲྭ་ཡང་ཟུར་གཉིས་ཡོད་པ་ཅིག་ད་དེ་ཚོ་ལ་ཡང་སྒོམ་རྒྱག་མཁན་མི་ཕལ་ཆེར་300 400་ཡོད་པ་ཅིག་རེད་བ། ད་དེ་ནས་ཡང་སྔགས་ཀྱི་གྲྭ་ཚང་ཅིག་ཡོད་པ་རེད། སྔགས་གྲྭ་ཚང་། སྔགས་གྲྭ་ཚང་འདི་ག་འདྲ་ཅིག་རེད་ཟེར་ན། སྔགས་གྲྭ་ཚང་འདི་གཙོ་བོ་སྔགས་ཀྱི་སྐོར་ལ་ཡ་ནི་སློབ་སྦྱོང་བྱེད་སའི་གི་ད་སྔགས་ཀྱི་བཤད་གྲྭ་འདྲ་པོ་ཅིག་ཡིན་པ་རེད། རིག་འཛིན་མཁའ་སྤྱོད་གླིང་ཟེར་ཡ་དེ་སྒར་ལ་ཡ་བཙུགས་པ་རེད། ཡང་སྔར་ད་ནང་བཞིན་མདོ་ཡི་སྐོར་ལ་ཡ་ཉམས་ལེན་བྱེད་སའི་གི་ད་དེ་འདྲའི་གི་བཤད་གྲྭ་ཅིག་ཡང་ཀརྨའི་སྒར་ཆེན་ལ་བཙུགས་ཡོད་རེད། བྱས་ཙང་ཀརྨའི་སྒར་ཆེན་ཟེར་ཡ་དེ་སྒྲིག་འཛུགས་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས། ད་གང་ལྟར་སྒར་ཟེར་ཡ་དེ་ཁོ་གནས་གཅིག་ཏུ་མ་བསྡད་མ་བཞུགས་པ་བྱས་བྱས་ག་ས་ག་ལ་ཡ་གུར་བརྒྱབ་བྱས་ཕེབས་འགྲོ་གི་ཡོད་རེད་པ། དེའི་རྒྱུ་མཚན་བརྟེན་ནས་སྒར་གསུང་གི་ཡོད་རེད་པ། ད་སྒར་དེ་དེ་འདྲ་ཡོད་རེད། ད་དེའི་ནང་ལོགས་ལ་པའི་བཤད་པ་དང་སྒྲུབ་པ་དང་དེ་འདྲའི་པའི་ཡན་ལག་ཆ་ཚང་བ་ཡོད་རེད་པ། ད་ག་ད་སྒྲིག་འཛུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད། དེ་འདྲ་ཅིག་རེད་ཤག་དེ་ནས་ཀོང་པོ་ཞོ་ཁ་ཟེར་ཡ་དེ་ཕ་གི་ཀོང་པོ་ལ་ཡིན་ཟེར། ཀོང་པོ་ཞོ་ཁ་ལ་ཡང་སྔགས་གྲྭ་ཚང་གསར་པ་བཙུགས་བྱས་དེ་ལ་ཡང་ཨ་ནི་དགེ་འདུན་པ་80་ལྷག་ཙམ་ཡོད་རེད། དེ་འདྲ་གསུངས་ཤག་ད་དེ་འདྲ་བོའི་གི་བཤད་གྲྭ་དང་སྒོམ་གྲྭ་ད་གསར་པ་མང་པོ་ཞིག་བཙུགས་གནང་བྱས། མི་རྒྱུད་དེ་ཚོ་ཁོ་རང་གི་འགྲོ་སོང་དང་ཁོ་རང་གི་མཐུན་རྐྱེན་སྦྱར་བཞག་པ། ད་ཁོ་རང་གི་སློབ་མ་དེ་ཚོ་དང་ཁོ་རང་གི་སྦྱིན་བདག་དེ་ཚོ་གསར་དུ་བརྒྱབ་བཞག་པ་དེ་ཚོ་མ་བརྩིས་པ་བྱས། ཁོ་རང་རང་གི་ཐད་ཀར་མཐུན་རྐྱེན་སྦྱར་འགྲོ་སོང་བཏང་གནང་བཞག་པའི་གི་དེ་འདྲའི་གི་བཤད་གྲྭ་དང་སྒོམ་གྲྭ་གསར་པ་མང་པོ་ཞིག་བཞེངས་གནང་བྱས། དེ་ཚོའི་ནང་ལོགས་ལ་ད་བཤད་གྲྭ་དང་སྒོམ་གྲྭ་ཕལ་ཆེ་བའི་ནང་ལོགས་ལ་ཉུང་མཐའ་ཡང་དགེ་འདུན་པ་100་ལས་མི་ཉུང་བ། མང་བ་དེ་ཚོ་ལ་ཅིག་300། ཁ་ཤས་ལ་དེ་ལས་ལྷག་པ་ཡོད་བསྡད་པ་དེ་འདྲ་ཡོད་རེད་བྱས་བྱས་མཁས་པའི་དགའ་སྟོན་ནང་ལ་དེ་འདྲ་གསུངས་ཤག་དེ་འདྲ་ཡིན་དུས་ཙང་ན་ད་མཁས་པའི་དགའ་སྟོན་ནང་ལ་ད་དུང་ག་རེ་གསུངས་ཡོད་རེད་ཟེར་ན། མི་བསྐྱོད་རྡོ་རྗེ་དེ་ཀརྨ་པ་སྐུ་ཕྲེང་བའི་གོང་མ་ཐམས་ཅད་ཀྱི་པའི་འཕྲིན་ལས་གཅིག་ཏུ་བསྡོམས་པ་ལྟ་བུ་དེ་འདྲ་ཡོད་རེད། སྔར་པའི་ཀརྨ་ཀམ་ཚང་གི་དགོན་སྡེ་མེད་ས། ཀརྨ་ཀཾ་ཚང་གི་བསྟན་པ་ཞེ་དྲག་མ་དར་ས་དེ་ཚོ་ལ་ཡིན་ན་ཡང་ཀརྨ་ཀཾ་ཚང་གི་བསྟན་པ་དར་ཞིང་རྒྱས་ནས། དཔེར་ན་རྫ་ངོམ་གྱི་ཕྱོགས་ལ་ཡང་ངོམ་ཆུ་རྒྱུད་ལ་ཡང་ཁོ་རང་གི་འཁྲུངས་ཡུལ་མི་རྒྱུད་དུ་ཁོ་རང་འཁྲུངས་ཡུལ་ངོམ་ཆུའི་ཕྱོགས་ལ་ཡང་བཀའ་བསྟན་འབྱུང་བ། སྔོན་མ་ལུང་བསྟན་བྱུང་ཡོད་རེད། ལུང་བསྟན་དང་མཐུན་པ། ཨ་ནི་མི་རྒྱུད་དུ་ཁོ་རང་དེ་ལ་ཡང་སྐུ་འཁྲུངས། སྐུ་འཁྲུངས་པ་དེ་ལ་བརྟེན་བྱས་ནས་དེ་ལ་ཡང་ཅིག་ཀཾ་ཚང་གི་བསྟན་པ་དར་ཡག་དེ་འདྲ་བྱུང་ཡིན་པ་རེད། ད་ག་ནང་བཞིན་གྱི་གཙང་གི་ཕྱོགས་ལ་ཡང་ཀར་ལུགས་ཀྱི་དགོན་སྡེ་སྔོན་མ་ཡོད་ས་མ་རེད། མི་བསྐྱོད་རྡོ་རྗེ་སྔོན་ལ་ཡང་། ཨ་ནི་མི་བསྐྱོད་རྡོ་རྗེ་གི་སྐབས་ནས་གཞི་ནས་ཨ་ནི་ད་སྔོན་མ་ཀརྨ་པ་སྐུ་གོང་མ་དེ་ཚོས་ཀྱི་གཙང་གི་ཕྱོགས་ལ་བསྟན་པ་དར་གྱི་རེད་གསུང་ཡག་དེ་འདྲའི་གི་ལུང་བསྟན་ཡོད་པ་ནང་བཞིན་བྱས་བྱས། ཨ་ནི་གཙང་གི་ཕྱོགས་ལ་ཀར་ལུགས་ཀྱི་དགོན་པ་དེ་འདྲ་མང་པོ་ཅིག་བྱུང་ཡིན་པ་འདྲ། ད་དེ་ནས་ལྷོ་ཁའི་ཕྱོགས་ལ་ཡིན་ན་ཡང་ཀཾ་ཚང་གི་བསྟན་པ་དར་ཡག་གི་ལུང་བསྟན་ཡོད་པ་ནང་བཞིན་མི་བསྐྱོད་རྡོ་རྗེ་ཁོ་རང་གི་སྐབས་ལ་ཡང་། ལྷོ་ཁའི་ཕྱོགས་ལ་ཐོག་མར་ཅིག་ཀཾ་ཚང་གི་ཆོས་དེ་ཐོག་མར་དེ་འདྲ་བཙུགས་བྱས་དེ་འདྲ་རེད་ཅེས་གསུངས་ཤག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་མི་བསྐྱོད་རྡོ་རྗེ་གི་སྐབས་ལ་ཡ་ཅིག་ག་རེ་ཟེར་དགོན་སྡེ་འཕེལ་ཡག་དང་དར་རྒྱས་བྱུང་ཡག་གི་ག་རེ་ཟེར་ཤུགས་ཚད་ཟེར་ན་འདྲ་འདུག་ནུས་པ་འདྲ་པོ་དེ་ཀརྨ་པ་སྐུ་ཕྲེང་པའི་གོང་མ་ཁ་ཤས་ཀྱིས་ཕར་བསྡོམས་བཞག་པ་དེ་ལས་ཀྱང་ཨ་ནི་དཔེ་མང་ང་འདྲ་པོ་ཅིག་དང་ཤུགས་ཆེ་འདྲ་པོ་ཅིག་དེ་འདྲ་ཡོང་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དཔེ་གསུང་གི་མཛད་པའི་ཆ་ནས་བྱས་པ་ཡིན་ན་ཡང་། ཀརྨ་པཀྵི་ལ་ཡ་ད་བསྐལ་པ་སྔ་མོ་བྱས་པ་ཡིན་ན། བཀའ་འབུམ། བཀའ་འགྱུར་གྱི་དཔེ་ག་རེ་བཀའ་འགྱུར་རོ་ཅོག་ཙམ་ཡོད་ཅེས་བྱས་དེ་འདྲ་གསུང་གི་འདུག་བ། བཀའ་འབུམ་གྲངས་མང་ཉུང་འདྲ་པོ་དེ་དཔེ་བཀའ་འགྱུར་བྱས་པ་ཡིན་ན། ད་བཀའ་འགྱུར་དེང་སང་དཔེར་ན་པོ་ཏི་103། ཁ་ཤས་ལ་110་ཙམ་ཡོང་བསྡད་ཡོད་རེད་བ། འོ་ད་དེ་ཚོའི་གི་གྲངས་དང་མཉམ་པའི་གི་བཀའ་འབུམ་མང་པོ་ཡོད་གསུངས་འདུག་བ། ཡིན་ན་ཡང་། གཙུག་ལག་ཕྲེང་བ་བཞུགས་བསྡད་པའི་སྐབས་ལ་ཡ། ཀརྨ་པཀྵི་ལ་གསུང་འབུམ་16་ཙམ་མ་གཏོགས་བཞུགས་ཡོད་མ་རེད། ཡིན་ན་ཡང་མི་བསྐྱོད་རྡོ་རྗེ་ལ་ཡང་གསུང་འབུམ་པོ་ཏི་30་ལྷག་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཕལ་ཆེར་ཀརྨ་པ་སྐུ་ཕྲེང་གོང་མ་ཐམས་ཅད་ཀྱི་ནང་ལོགས་ནས་ཅིག་གསུང་གི་མཛད་པ་རླབས་ཆེ་ཤོས་འདྲ་པོ་དེ་ཕལ་ཆེར་མི་བསྐྱོད་རྡོ་རྗེ་ཆགས་བསྡད་ཀྱི་ཡོད་ས་རེད། ད་ག་ནང་བཞིན་གྱི་མི་བསྐྱོད་རྡོ་རྗེ་ལ་ཡང་སློབ་མ་དཔེ་ཚེ་བློས་བཏང་ནས། ཚེ་བློས་གཏོང་བྱས། ཨ་ནི་བླ་མ་ལ་དཔེ་མོས་གུས་མཐར་ཕྱིན་པའི་གི་སློབ་མ་མང་པོ་ཞིག་ཡོད་རེད། ད་དེ་འདྲའི་གི་ཆ་ནས་བྱས་པ་ཡིན་ན་ཡང་། ཨ་ནི་ད་མི་བསྐྱོད་རྡོ་རྗེ་འདི་མཛད་འཕྲིན་རྒྱས་པོ་ཞེ་དྲག་ཡོད་བསྡད་པ་ཅིག་དང་། ད་དེ་འདྲའི་གི་ཆ་ནས་ད་གང་ལྟར་དཔེ་གཞན་དང་མི་འདྲ་ཡོད་རེད་ཅེས་བྱས་གང་ལྟར་གསུངས་ཤག་དེ་མིན་ག་ས་མཁས་པའི་དགའ་སྟོན་ནང་ལོགས་ལ། ད་ག་ནང་བཞིན་ད་ད་གིན་ཞུས་པ་ནང་བཞིན་གྱི་ད་ལྟ་མི་བསྐྱོད་རྡོ་རྗེ་གཅེས་པའི་རབས་ཟེར་ཡག་དེ་བཀའ་འབུམ་ནང་ལ་ཡོད་རེད། ཁྱེད་རང་ཚོས་གཟིགས་པ་ཡིན་ན། དེའི་ནང་ལོགས་ལ་གཙོ་བོ་མི་བསྐྱོད་རྡོ་རྗེ་ཁོ་རང་གི་བླ་མ་དགེ་བའི་བཤེས་གཉེན་ག་འདྲ་བསྟེན་ཡོད་པ། དེ་དག་གི་སྐུ་མདུན་ལ་ཡང་བསགས་སྦྱང་ག་འདྲ་གནང་ཡོད་པ། ཨ་ནི་ད་ག་ནང་བཞིན་བླ་མ་དེ་དག་ལས་ཐོབ་པའི་གི་གསུང་རབ་དེ་ཚོ་ལ་ཡང་འཆད་རྩོད་རྩོམ་གསུམ་མཛད་པ་ག་འདྲ་བསྐྱངས་ཡོད་པ། ཨ་ནི་འཆད་རྩོད་རྩོམ་གསུམ་གནང་བ་དེ་ལ་བརྟེན་ནས་སློབ་མ་ག་ཚོད་བྱུང་ཡོད་པ། ད་ག་ནང་བཞིན་སློབ་མ་སོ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 འི་གི་ཐུན་མོང་མ་ཡིན་པའི་ཡོན་ཏན་ག་རེ་ག་རེ་ཡོད་པ། ད་ག་ནང་བཞིན་དཀོན་མཆོག་གསུམ་གྱི་རྟེན་ངོ་མཚར་ཅན་ག་འདྲ་བཞེངས་ཡོད་པ་དེ་ཚོའི་སྐོར་ད་ཚང་མ་ལོག་འཁོད་བཞག་པ། ད་དེ་འདྲས་ཀྱི་གསུང་གནད་འགག་ཆེན་པོ་འདྲ་ཅིག་རེད་འདུག་བསམ་བསམ་འདྲ་ཞིག་དེ་འདྲ་ཞིག་འདུག་བྱས་ཙང་དེ་ཁྱེད་རང་ཚོ་ལ་ཡང་ད་མི་བསྐྱོད་རྡོ་རྗེའི་བཀའ་འབུམ་མཇལ་ཡག་ཡོད་པ། ད་དེ་གོ་སྐབས་རེ་བྱུང་བ་ཡིན་ན། མཇལ་ན་ཡག་པོ་ཡོད་རེད་བསམ་དྲན་འདུག་ད་མི་བསྐྱོད་རྡོ་རྗེ་དེ་འདྲ་བོའི་གི་ད་གང་ལྟར་ཀམ་ཚང་གི་ཕྱོགས་ད་ཀམ་ཚང་གི་བཤད་སྒྲུབ་ཀྱི་སྡེ་དེ་འདྲ་མང་པོ་བཙུགས་གནང་ཡོང་དུས་ད་དེ་ལ་ཡང་མི་ཁ་ཤས་ཀྱིས་ཡང་དེ་ལ་ཡང་སྐུར་བ་བཏབ་མཁན་ཟེར་ན་འདྲ་འདུག་ཡང་འདྲ་མི་འདྲ་བཤད་མཁན་དེ་འདྲ་ཡོང་བསྡད་ཡོད་རེད། ག་རེ་ལབ་དགོས་ཟེར་ན། སོ་སོའི་གི་པའི་སོ་སོའི་ཀམ་ཚང་གི་བཀའ་བརྒྱུད་ཀྱི་པའི་བཤད་སྒྲུབ་ཀྱི་རྒྱུན་གཅིག་པོ་དེ་ཨི་དར་མི་དར་ལྟ་བསྡད་ཡ་དེ་ཡག་པོ་མ་རེད། ཅིག་བསམ་སྦྱོར་མ་དག་པ་རེད། དངོས་གནས་བྱས་པ་ཡིན་ན་པའི་ཆོས་ལུགས་རིས་མེད་གྲུབ་མཐའ་རིས་མེད་ཀྱི་པའི་བཤད་སྒྲུབ་ཀྱི་སྡེ་དེ་ཚོ་དར་ཨེ་ཐུབ་འདུག་ལྟ་དགོས་རེད་མ་གཏོགས། མི་བསྐྱོད་རྡོ་རྗེ་གིས་ཁོ་རང་གི་ཀམ་ཚང་གི་ཅིག་བཤད་སྒྲུབ་སྡེ་དེ་ཚོ་དར་རྒྱས་ཡོང་ཡ་དེའི་གཅིག་པུའི་ཆེད་དུ་ཤུགས་རྒྱབ་བསྡད་ཀྱི་ཡོད་པའི་བཟོ་འདྲ་འདུག་དེ་བསམ་སྦྱོར་རྣམ་པར་མ་དག་པ་རེད་ཅེས་དེ་འདྲ་བཤད་མཁན་དེ་འདྲ་ཡོང་བསྡད་ཡོད་རེད། ཡིན་ན་ཡང་དེ་ལ་ཡང་ད་ལྟ་ཁོང་གི་སློབ་མ་སངས་རྒྱས་དཔལ་གྲུབ་ག་རེ་གསུངས་ཡོད་རེད་ཟེར་ན། ཁོ་རང་གི་ལབ་ཡག་གི་དེ་ནས་པའི་རང་ཕྱོགས་གཅིག་པུའི་གི་ཟེར་ཡག་གི་རང་ཕྱོགས་གཅིག་པུའི་གི་བསྟན་པ་སྤེལ་ཡག་ལ་ཤུགས་རྒྱབ་བསྡད་ཀྱི་འདུག་ཟེར་ཡག་གི་རང་ཕྱོགས་ཟེར་ཡག་དེ་ག་པར་ཟེར་གྱི་ཡོད། མི་བསྐྱོད་རྡོ་རྗེ་གི་ངོས་ནས་བཤད་པ་ཡིན་ན། ཁོང་གི་རང་ཕྱོགས་དེ་ག་རེ་རེད་ཟེར་ན། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཨ་ནི་རང་གི་ཅིག་དྲིན་ཅན་གྱི་ཨ་མ་ཡིན་པ་ནང་བཞིན་དགོངས་བྱས་ནས། དེ་གའི་དེ་ཚང་མ་ལ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་རང་གི་ཕྱོགས་ལ་བཞག་ཞོར་མ་གཏོགས་པའི་གི་ནམ་མཁའ་དང་མཉམ་པའི་སེམས་ཅན་དེ་ཚོ་ལ་ཡང་ཕྱོགས་རིས་སུ་བྱས་ནས་ཁ་ཤས་ཅིག་རང་གི་གཉེན་གྱི་ཕྱོགས་སུ་བཞག་ཁ་ཤས་ཅིག་ཨ་ནི་དགྲ་ཡི་ཕྱོགས་སུ་བཞག་དེ་འདྲ་ཞིག་ཡོད་མ་རེད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་རང་གི་ཕྱོགས་བྱས་ཏེ་གཉེན་གྱི་ཕྱོགས་ལ་ཡང་བཞག་ཞོར་རེད། གཉེན་གྱི་ཕྱོགས་བཞག་པ་མ་གཏོགས་པའི་གི་ཨ་ནི་ག་རེ་ཟེར། དེང་སང་མི་ཁ་ཤས་ཀྱིས་བྱས་པ་ནང་བཞིན་བྱས་བྱས་སངས་རྒྱས་ཀྱི་བསྟན་པ་ནང་ཕན་ཚུན་ལ་ཡ་ཆགས་སྡང་བྱས། ཨ་ནི་པའི་འཁོན་དུ་བཟུང་བྱས་ནས་ཨ་ནི་ཅིག་གྲུབ་མཐའ་མི་གཅིག་པ་དང་། ཨ་ནི་ད་ག་ནང་བཞིན་གྱི་ལྟ་སྤྱོད་མི་གཅིག་པའི་གི་དགོན་སྡེ་དེ་ཚོ་ཅིག་གཏོར་བཅོམ་བྱེད་ཡག་དང་། དེ་ཚོའི་གི་ཅིག་དཀོན་མཆོག་གསུམ་གྱི་རྟེན་གཏོར་ཡག་དཀོན་མཆོག་གསུམ་གྱི་རྟེན་གསུམ་མར་འཇོམས་པར་བྱེད་ཡག་རུ་དེ་འདྲའི་ག་རེ་ཟེར་གནང་གི་མ་རེད། དེ་མི་གནང་བ་ཙམ་དུ་མ་ཟད་པའི་གི་རབ་བྱུང་ན་ཅིག་བསྟན་པ་རྣལ་མ་ཅིག་བྱུང་ན་རབ་རེད། བསྟན་པ་རྣལ་མའམ་བསྟན་པ་དངོས་སུ་འཛིན་ཐུབ་མཁན་ཅིག་མ་བྱུང་ན་ཡང་བསྟན་པའི་གཟུགས་བརྙན་ཙམ་ལ་ཡང་འབྱོར་ཐུབ་པ་ཅིག་བྱུང་བ་ཡིན་ན་ཨ་ནི་དེ་གལ་ཆེན་པོ་ཡིན་པ་གཟིགས་བྱས། རེད་པ། དེ་འདྲའི་བྱས་ནས་ཅིག་ག་རེ་ཞུ། མདོར་ན་ཅིག་སངས་རྒྱས་ཀྱི་བསྟན་པ་འདི་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་དེ་འདྲས་ཀྱི་ཕྱག་ལས་ཅིག་རེད་བསམ་དྲན་གྱི་འདུག་མ་གཏོགས་པའི་གི་ཨ་ནི་རང་ཕྱོགས་ཀྱི་སངས་རྒྱས་ཀྱི་བསྟན་པ་ཟེར་ཡག་དང་གཞན་ཕྱོགས་ཀྱི་སངས་རྒྱས་ཀྱི་བསྟན་པ་ཟེར་ཡག་དེ་འདྲས་ཅིག་ཡོད་པ་ཅིག་ཁོང་གིས་མཐོང་གི་མི་འདུག་སངས་རྒྱས་ཀྱི་བསྟན་པ་ཟེར་ཡག་དེ་ལ་ཁོ་རང་གཅིག་མ་གཏོགས་པའི་རང་དང་གཞན་ཟེར་ཡག་སྐད་ཆ་ཡོད་མ་རེད། གལ་སྲིད་ཁྱོད་རང་གིས་བཤད་པ་ནང་བཞིན་དེ་འདྲས་ཡིན་པ་ཡིན་ན། ཨ་ནི་ཕལ་ཆེར་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཕྲིན་ལས་ཐམས་ཅད་སྐྱོན་དང་བཅས་པར་འགྲོ་ཡག་གི་ཉེན་ཁ་འདུག་ག་རེ་ཟེར་ན། ཨ་ནི་བོད་ལ་ཡ་དཔེར་ན། སྐྱེས་བུ་དམ་པ་ཐམས་ཅད་ཀྱིས་རང་རང་སོ་སོའི་གི་ད་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་བསྡད་ཡོད་རེད། དེ་གའི་དེ་ཚང་མ་ལ་ཅིག་སྐྱོན་ཆགས་བསྡད་ཡག་འདྲ་ཅིག་ཉེན་ཁ་འདུག་ད་རང་རང་སོ་སོའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ཡག་དེ་ང་ཚོ་མི་ཕལ་པའི་གི་དེ་ཚོའི་བསམ་བློ་ལ་ད་རང་ཕྱོགས་དང་གཞན་ཕྱོགས་ཟེར་ཡག་ཅིག་ང་ཚོས་ཕར་འདུག་སེ་ཅིག་མཐོང་སྣང་ལ་ཡ་ཨ་ནི་ཁོང་གིས་ཅིག་རང་ཕྱོགས་ཀྱི་བསྟན་པ་གཅིག་པུ་སྤེལ་གྱི་འདུག་བསམ་བསམ་རུ་ཅིག་དེ་འདྲ་ཅིག་ང་ཚོའི་མཐོང་སྣང་དེ་འདྲ་ཡོང་གི་ཡོད་རེད་མ་གཏོགས་པའི་དོན་ལ་ཡ་ཨ་ནི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱས་ཏེ་ཡ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་བསྟན་པ་ག་རེ་འཕེལ་བ་ཡིན་ན་ཡང་དེ་བསྟན་པ་འཕེལ་བ་ཅིག་ལ་ངོས་འཛིན་བྱེད་དགོས་རེད་མ་གཏོགས་པའི་གཞན་ཅིག་ཡང་ག་རེ་ཞུ་ད། ཁ་ཤས་ཅིག་བསྟན་པ་ལ་ཡང་ངོས་འཛིན་བྱེད། ཁ་ཤས་ཅིག་སངས་རྒྱས་ཀྱི་བསྟན་པ་ཡིན་ལ་ཡིན། ག་རེ་ཞུ། སངས་རྒྱས་ཀྱི་བསྟན་པ་གཞི་བཞག་པ་ལ་ཡང་ཁ་ཤས་ཅིག་བསྟན་པ་ལ་ཡང་ངོས་འཛིན་བྱེད། ཁ་ཤས་ཅིག་བསྟན་པ་མ་ཡིན་པ་ངོས་འཛིན་བྱེད། ད་དེ་འདྲ་བྱས་བྱས་ཕར་ཚུར་ཆགས་སྡང་ཕྱོགས་རིས་བྱས་འདྲ་མི་འདྲ་བྱེད་ཀྱི་བསྡད་བསྡད་པ་ཡིན་ན་ཨ་ནི་ད་དེ་དཀའ་ལས་ཁག་པོ་ཞེ་དྲག་ཆགས་པ་རེད། ད་དེ་འདྲ་གསུངས་ཡོད་པ་རེད། ད་ཕལ་ཆེར་དེ་རིང་དེ་འདྲའི་འདྲ་པོ་ཞིག་རེད་ཤག་ད་ད་ལྟ་ག་རེ་ཞུ་རེད། ད་སང་ཉིན་དུས་ཚོད་བྱུང་བ་ཡིན་ན་འདི་རིང་ཞུ་ན་ཡག་པོ་མེད་འགྲོ་བསམ་དྲན་སོང་། ག་རེ་ཟེར་ན། ད་ལྟ་མི་བསྐྱོད་རྡོ་རྗེ་གིས་ཁོ་རང་རང་གི་ད་སྐུ་ཀརྨ་པ་སྐུ་གོང་མ་དེ་ཚོ་མ་བརྩིས་བྱས་མི་བསྐྱོད་རྡོ་རྗེ་ཁོ་རང་གི་སྐུ་དུས་ལ་ཡང་ཨ་ནི་བོད་དབུས་གཙང་རེད། ད་ག་ནང་བཞིན་གྱི་ད་ཅིག་ཁམས་ཀྱི་ཁུལ་རེད། དེ་ཚོ་ལ་ཡ་ཨ་ནི་དགོན་སྡེ་མང་པོ་ཕྱག་བཏབ་འདུག་ག་དགོན་སྡེ་མང་པོ་ཕྱག་བཏབ་རེད། ད་ཡིན་ན་ཡང་དེང་སང་ཨ་ནི་མི་བསྐྱོད་རྡོ་རྗེ་ཕྱག་བཏབ་བཞག་པའི་གི་དགོན་སྡེ་དེ་ཚོ་མཇལ་ཡག་མི་འདུག་ག་ཟེར་བ། མཇལ་ཡག་མི་འདུག་ག་དམིགས་བསལ་མི་བསྐྱོད་རྡོ་རྗེ་ཕྱག་བཏབ་པ་རེད་ཟེར་ཡག་ཅིག་གོ་ཡག་མི་འདུག་ག་དེ་ཚོ་ག་པར་ཕྱིན་པ་རེད་ཅེས་སྐད་ཆ་དྲིས་པ་ཡིན་ན། ད་འདས་པའི་ལོ་རྒྱུས་རིང་མོའི་ནང་ལོགས་ལ་ཡ་ཨ་ནི་བོད་ལ་ཡང་འགྱུར་བ་མང་པོ་ཞིག་ཕྱིན་ཡོད་རེད། དེ་འདྲའི་དེའི་ནང་ལོགས་ལ་ཡ་ཨ་ནི་མི་བསྐྱོད་རྡོ་རྗེ་གིས་ཕྱག་བཏབ་བཞག་པའི་གི་ཨ་ནི་དགོན་སྡེ་མང་པོ་ཅིག་ཡིན་པ་ཡིན་ན་ཡང་དུས་ཀྱི་འཕོ་འགྱུར་གྱི་ཁྲོད་ལ་ཨ་ནི་ཉམས་ཆག་མང་པོ་བྱུང་བྱས། ད་ལྟ་ཕལ་ཆེར་ད་མི་བསྐྱོད་རྡོ་རྗེ་ཕྱག་བཏབ་བཞག་པའི་དགོན་པ་ཕལ་ཆེར་ཅིག་ལྷག་ཡོད་མ་རེད། ལྷག་མེད་པའམ། ཅིག་ལྷག་ཡོད་པ་ཡིན་ན་ཡང་དེ་ཚོ་ཅིག་གནས་སྟངས་རུ་ཏོག་ཙམ་མི་འདྲ་རུ་ཅིག་ནང་ལ་ཡོད་བསྡད་པ་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་སང་ཉིན་དུས་ཚོད་བྱུང་བ་ཡིན་ན་ཀརྨ་པ་མི་བསྐྱོད་རྡོ་རྗེ་ཕྱག་བཏབ་བཞག་པའི་དགོན་པ་དེ་ཚོའི་ནང་ལོགས་ནས་དགོན་པ་ཁ་ཤས་ཅིག་ཚང་མ་ད་ལབ་ཐུབ་མ་རེད་པ། ད་དགོན་པ་ཁ་ཤས་ཅིག་སྔར་གྱི་གནས་ཚུལ་ག་འདྲ་ཡིན་པ། ད་ལྟའི་གནས་ཚུལ་ག་འདྲ་ཡིན་པ། མདོར་བསྡུས་རུ་ཅིག་ངོ་སྤྲོད་རུ་ཞུས་ན་ཡང་རྣམ་པ་ལྷན་རྒྱས་ཚོ་ཏོག་ཙམ་བློ་སྒོ་ཕྱེ་ཡག་རེད་པ། བློ་སྒོ་ཕྱེ་ཡག་དང་དེ་ཚོའི་ཐོག་ལ་ཡང་ཏོག་ཙམ་ཡང་ག་རེ་ཞུ་རེད། ཤེས་རྟོགས་རུ་གསར་པ་ཡོང་ཡག་ཅིག་ལ་ཕན་ཐོགས་ཡོང་གི་རེད་བསམ་དྲན་འདུག་ལགས་སེ། ད་ངས་ལ་ཡ་དེ་སྐར་མ་20 30 བར་གསེང་བཞག་རེད་པ། འདིའི་རྗེས་ལ་ཡང་ང་ཚོ་ ཏོག་ཙམ་ཅིག་ཞལ་འདོན་གསུང་ཡ་ཡིན་ད།